This media is run by the ordinary Tibetan people like you. Our only intention is to make peaceful and harmonious Tibetan society. We lay no blame nor speak ill of anyone, nor pin anyone down. All said, those responsible for our woes amongst us, or maybe we are collectively responsible. So join us on this journey of seeking resolution to unravel some tough riddles. With the wish to listen, to learn, and to interact to get to the roots of causes to discover some truth. We as a united Tibetan must overcome by the present situation through understanding. Peace must be rekindled for the sake of our beloved Kundun. May better sense prevail. ཝ་ཤིང་ཊོན་བོད་ཀྱི་བདེན་དོན་དམངས་ཁྲོད་ཁ་བརྡའི་ལས་རིམ་གཟིགས་མཁན་གྱི་བོད་ཕྱི་ནང་གཉིས་སུ་གནས་པའི་བོད་རིགས་སྤུན་ཟླ་ཡོངས་ལ་ཡ་ཐོག་མར་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་གི་ཡོད། དེ་རིང་གི་ལས་རིམ་ནང་ལོགས་ལ་ཡ་བློ་བཟང་རྡོ་རྗེའི་མི་ཚེའི་ལོ་རྒྱུས་དང་འབྲེལ་བའི་གནད་དོན་ཁག་ཅིག་གི་སྐོར་ལ་བགྲོ་གླེང་བྱས་པའི་གནས་ཚུལ་ཅིག་གཤམ་ལ་ཡ་རྣམ་པ་ཚོས་གཟིགས་རོགས་གནང་། ཕྲན་འཇམ་དབྱངས་བསྟན་འཛིན་ལགས་ཀྱིས་བོད་མིའི་རྩ་དོན་དང་དེ་དོན་མཉམ་པའི་དེང་གི་འདི་གི་དུས་ཚོད་ཉག་ཕྲ་བོ་འདི་ལ་མི་ངན་རེ་ཟུང་ཅིག་གིས་དེ་ནི་སྐྱོན་བརྗོད་དང་དམའ་འབེབས་སྐྱབས་མགོན་རིན་པོ་ཆེ་ལ་གནང་བའི་དེའི་ཐོག་ལ་ཨ་ནི་ཚོང་རང་ངོས་ནས་དང་བླངས་ཀྱི་ཐོག་ལ་ཚིག་ཁ་ཤས་དྲང་བདེན་དང་དངོས་ཡོད་དངོས་མཐོང་གི་གནས་ཚུལ་ཞུ་རྒྱུ་ཡོད་ཙང་དེར་གོ་སྐབས་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་རིང་ངས་གཙོ་བོ་ཆེ་ཤོས་དེ་བློ་བཟང་རྡོ་རྗེ་ལགས་ངོ་ཤེས་འབྲེལ་ཡོད་ཡིན་ཙང་ཅིག་མེད་ས་མེད་ཐུག་གི་སྐད་ཆ་བཤད་ཡ་དེ་འདུག་སེ་ཅིག་ཡིན། དེའི་མེད་ས་མེད་ཐུག་སྐད་ཆ་ཟེར་མཁན་དེ་ག་རེ་ཟེར་ན་དངོས་ཡོད་ཀྱི་ཁ་ཐུག་བཤད་ཡ་དེ་མ་ཟེར་ན་ཕར་ཚུར་ཀྱག་ཀྱོག་ལ་གཡོ་ཡ་མེད་པའི་ཁ་ཐུག་བཤད་ཡ། རྒྱུ་མཚན་དེ་ག་རེ་རེད་ཟེར་ན། 1990 ཐམ་པ། སྤྱི་ཟླ་དང་པོའི་ཚེས་ཆ་ལ་ང་ནིའུ་ལྡི་ལི་ལ་ང་དང་ཞབས་དྲུང་རིན་པོ་ཆེ་ངོ་གཉིས་ལྡི་ལི་ལ་འདུག་སེ་སླེབས་ཡོད། སྐབས་དེ་དུས་ག་རེ་རེད་ཟེར་ན། མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་ཆེན་གྱི་སྐབས་དེ་ལ་ཚོགས་འདུ་དེ་ལ་བཅར་དགོས་ཡོད། དེ་དེ་ཞབས་དྲུང་གིས་ཕ་ཡུལ་གཅིག་པ་ལབ་བཞག་ཟེར། སུ་རེད་ཟེར་ཏེ། འོ་ཀ་རུ་ནག་རུ་ནས་རེད་ཤག་ནག་རུ་ནས་རེད་ཤག་བློ་བཟང་རྡོ་རྗེ་དང་ཡང་བསྐྱར་གཅིག་འདུག་དེ་དེ་རིང་ཚོགས་འདུ་ལ་མཉམ་དུ་ཁྲིད་ཟེར་ན། དུས་ཚོད་དངོས་གནས་ནག་རུ་དཔོན་ཡིན་ཟེར་ན་རྒྱ་དང་ག་རུ་ཞིག་རེད་འཛིང་རྒྱུ་དེ་འདྲ་ལོ་རྒྱུས་དེ་སུ་ཡོད་དེ་བྱས་དེ་ཆུ་བཞི་སྒང་དྲུག་དང་ཐེ་གཏོགས་ཡོད་ཀྱི་རེད་ཚོགས་འདུ་ཁྲིད་ན་ཟེར། དེ་ངས་དེ་འགྲིག་རེད་ཟེར། དེ་འགྲིག་ཟེར་ངོ་གཉིས་འདི་གི་བློ་བཟང་རྡོ་རྗེ་ཁྲིད་ནས། ཆུ་བཞི་སྒང་དྲུག་ཚོགས་འདུ་ནང་ལ་ཕར་བཅར་དུས་ཁོ་ཚོ་ལ་དེ་ཆུ་བཞི་སྒང་དྲུག་ཚོགས་གཙོ་དུས་དེ་ཨ་སྟག་རེད། ཡིན་ན་སྙིང་རྗེ་གསར་འབྱོར་དུས་ཚོད་ལ་དེ་ཆུ་བཞི་སྒང་དྲུག་ཚོགས་ཆེན་འདི་ལ་སྐད་ཆ་བཤད་ཆོག་གི་མ་རེད། ཁོ་ཚོ་གི་རྒྱུས་ཤེས་ཡོད་མ་རེད། ཟུར་ཉན་བྱས་ན་འགྲིག་གི་རེད། ཞལ་ལག་ཡག་པོ་ཟ་རོགས་བྱེད་ཟེར་ལབ་སོང་། དེ་ལས་དེ་ངས་ཟེར་ཡིན་ལས་ཐོག་ཨ་སྟག་ལ། ཁ་ལག་དོན་དག་འདི་ཡོང་མ་རེད་དང་། རྒྱུ་མཚན་ག་རེ་རེད་ཟེར་དུས་ན། བོད་པ་གཞིས་ནས་ཡོང་མཁན་གྱི་ཆུ་བཞི་སྒང་དྲུག་གི་དམིགས་ཡུལ་དང་རྩ་འཛུགས་དེ་དངོས་མེད་ག་རེ་ཡོད་པའི་ལོ་རྒྱུས་དེ་སྐོར་ས་དེ་མཐོང་ཡག་གི་ཆེད་དུ་དང་། སྐྱོན་དགེ་ཐོག་ཟེར་ལ་ཁྱད་པར་ག་རེ་གི་ཐོག་ཟེར་གསུང་གི་འདུག་ལྟ་ས་དེ་སྐད་ཆ་ཚིག་ཁ་ཤས་ཤོད་ཡ་དེ་ཁྱད་པར་ཡོད་རེད་དང་དེ་ཚོ་ནི་བོད་ཀྱི་གནས་ཚུལ་དེ་ང་ཚོ་ཤེས་དགོས་ཀྱི་རེད་ཟེར་ཞུས་ཏེ་ལས་ཐོག་ཨ་སྟག་གི་བུ་ཁྱེད་རང་དེ་བསམ་ཚུལ་རེད་དེ་དེ་ང་ཚོ་ཚོགས་འདུ་གི་སྒྲིག་གཞི་ལ་དེ་ཡོད་མ་རེད། ཁོ་རང་ཟུར་ཉན་ལ་ཞུགས་རོགས་བྱེད་ཟེར་ཟུར་ཉན་ལ་བཞག་རེད། དེ་ལྟར་སུ་ཚོགས་འདུ་དེ་ཉི་མ་གསུམ་ཚོགས་གྲོལ་ཚར་རྗེས་ལ་བློ་བཟང་རྡོ་རྗེ་ལགས་ང་དང་ཞབས་དྲུང་ངོ་གཉིས་ཀྱིས་སྣེ་ལེན་ཞུས་ནས། ཁོ་རང་ལ་ངས་སྐད་ཆ་དྲིས་བྱུང་། ཁྱེད་རང་དེ་ཕ་ཡུལ་ཁྱུང་པོ་ག་ནས་ཡིན་ཟེར་ཏེ། ང་ནག་རི་རྒྱལ་མོ་གི་དེ་ནས་སྲས་མོ་བུ་ཡིན་ཟེར། ནག་རི་རྒྱལ་མོའི་སྲས་མོ་ཁྱོད་དེ་ག་འདྲས་ག་འདྲས་ཟེར། རྒྱལ་མོའི་ས་ནས་ད་རྒྱལ་མོ་གི་གདུག་རྩུབ་བཏང་པ་དང་ཉེས་རྡུང་བཏང་པ་དང་ནང་མི་ཚང་མ་བསད་པ་དང་ཁྱོད་ཚོ་ཡོང་དགོས་པ་བཤད་དོ། ཨ་ཁ་བསམ་སོང་། ད་དེ་འདྲའི་གཅིག་པ་རེད་ཤག་བསམ་བསམ་འདྲ་དྲན་ནས། ད་ཁྱེད་རྡ་རམ་ས་ལ་འགྲོ་ཟེར་ན་སྣེ་ལེན་འདི་འདུག་ཁ་ན་སྐལ་བཟང་ཡོད་རེད་ཟེར། སྐལ་བཟང་ཟེར་མཁན་དེ་སུ་རེད་ཟེར་ན། ཀ་རུ་དཔོན་གྱི་བློན་པོ་ཞེ་ཆུང་སྐལ་བཟང་ཟེར་ནས་རྡ་རམ་ས་ལ་ད་རྒྱུན་རིང་པོ་བསྡད། ད་ལོ་ཁ་ཤས་ནང་ལ་ཁོ་གྲོངས་ཚར་ཤག་ འོ་དེ་ཟེར་ཡར་བསྐྱལ་ན་འོ་ཞ་ཆུང་སྐལ་བཟང་ཡིན་ན་ཡོད། ད་དེ་ཟེར་འགྲོ་གི་ཡིན་ཟེར། འོ་རྡ་རམ་ས་ལ་ཡར་ཕྱིན། སྔོན་ཆད་མ་དེ་ང་ཚོ་རྡ་རམ་ས་ལ་མཉམ་དུ་སླེབས་རེད། དེའི་གཞུག་ཉི་མ་ཁ་ཤས་ཟེར་ལ་རེད་དེ་ང་ཞ་ཆུང་སྐལ་བཟང་སར་ཕྱིན་ཡིན། སྐལ་བཟང་ལ་སྐད་ཆ་དྲིས་ཡིན། བློ་བཟང་རྡོ་རྗེ་ཁྱོད་ཚོ་སླེབས་སོང་ཟེར། སླེབས་སོང་སླེབས་སོང་། ཁོ་ནཱ་རོ་གི་རེད། དེ་བྱས་ཏེ་དེ་ལས་ཀ་ཅིག་རྩིས་འདུག་ཞུ་ཡོད། གཞུང་ལ་མིན་ན་བདེ་སྲུང་ཡིན་ན་ཅིག་ལས་ཀ་ཅིག་ཨེ་རག་ད་ཞུ། དེ་ལས་ཀ་རག་ངེས་ད་སྐུ་ངོ་འཇུ་ཆེན་ས་ལ་ཅིག་ཁྲིད་པ་ཡིན། སྐུ་ངོ་འཇུ་ཆེན་གྱིས་ལས་ཀ་འགྲིག་འགྲོ་རེད་ཟེར་གི་འདུག་ཅིག་རག་ས་ཡོད་ཟེར། གནས་ཚུལ་དེ་ཚོ་ཚང་མ་དངོས་ཡོད་ཀྱི་གནས་ཚུལ་རེད། དེའི་གཞུག་དེ་ལ་ང་བལ་ཡུལ་ལ་སོང་ནས་མར་ཅིག་ཡོང་སྐབས་སུ་ལ་ལྡི་ལི་ལ་སྐྱེས་འདི། ད་སོང་འདི། བོ་དྷི་ག་ཡ་ལ་ང་ཚོ་གི་བོད་ནས་གསར་འབྱོར་གྱི་གནས་ལུགས་འབྲེལ་གཏུག་ཁང་དེ་བཙུགས་ཡོད་རེད། གནས་ལུགས་འབྲེལ་གཏུག་ཁང་ནང་སོང་དུས་དེ་དུས་གནས་ལུགས་འབྲེལ་གཏུག་ཁང་གི་གཙོ་བོ་འགོ་ཁྲིད་དེ་སུ་རེད་ཟེར་ན། བསྟན་པ་ལགས་རེད། སྔོན་མའི་དྲག་ཆུ་དམག་སྒར་གྱི་དམག་དཔོན་བསྟན་པ་ལགས་དེ་སྐུ་སྲུང་མང་པོ་ཞིག་ནང་ཁོ་རང་བསྟན་པ་ལགས་རེད། བསྟན་པ་ལགས་ལ་ཁྱེད་རང་གི་རོགས་པ་དེ་བློ་བཟང་རྡོ་རྗེ་སུས་བཏང་སོང་ཟེར་འདི། ད་མི་ཤེས། རྡ་རམ་ས་ནས་བཏང་སོང་། ཁོ་ཅིག་དབྱིན་ཇི་སྐད་ཤེས་ཀྱི་མི་འདུག་བོད་ཡིག་ཞེ་དྲག་ཤེས་ཀྱི་མི་འདུག་ད་གསར་འབྱོར་སྣེ་ལེན་ན་བཏང་སོང་། ང་རོགས་པ་རེད་ཟེར། ཨ་ལས་ཟེར་ཡིན། ད་དེ་འདི་ལས་ཀ་ག་འདྲ་ཡིན་ན། སྣེ་ལེན་འབྲེལ་གཏུག་ཁང་ནང་མི་ཡོང་ཡ་དེ་གཞུང་གིས་ཚགས་ཚུད་ཡག་པོ་མ་བྱས་པའི་རྐྱེན་གྱིས་ངས་ངོས་ལེན་ང་རང་རང་གིས་དྲན་གྱི་ཡོད། ག་རེ་ཟེར་ན། སྣེ་ལེན་འབྲེལ་གཏུག་ཁང་ནང་ན་བོད་ནས་སེམས་ཤུགས་ཡོད་མཁན་རེད། མེད་མཁན་རེད། རྒྱ་མི་གི་སོ་པ་རེད། ཚང་མ་དེ་ལ་བཅར་ཡོང་གི་ཡོད་དེ། དེ་ན་བརྟག་དཔྱད་བཏང་ཐུབ་མཁན་ཅིག་དགོས་ཀྱི་ཡོད། ཞིབ་དཔྱད་བྱེད་ཐུབ་མཁན་ཅིག་དགོས། དེ་འདྲའི་ཆེད་ནས་བོད་ཡིག་བྲིས་མ་ཤེས། ཨ་ནི་ག་གི་རྒྱ་གར་སྐད་མ་ཤེས་མཁན་ཅིག་མཉམ་དུ་ལ་བཏང་སོང་ན་ག་འདྲ་བྱེད་ཐུབ་ཀྱི་རེད། དེ་ངས་བསྟན་པ་ལ་ཞུས། ད་མི་ཤེས། ཁོ་རང་ཡང་རྡ་རམ་ས་ལ་གཏོང་ཤོག་ཟེར་ཏེ། ད་དེ་ཞིབ་འཇུག་དེ་ངས་རྡ་རམ་ས་ལ་ཡར་ཅིག་བྱས་ཡོང་དུས་སྐུ་ངོ་འཇུ་ཆེན་ལགས་ཀྱི་དུས་སུ་མི་མང་པོ་ཅིག་ལ་དེ་འདྲ་ཞིག་རོགས་པ་གནང་ཤོག་དེ་རིང་ཟེར་ཏེ། ཨ་ནི་ཕུག་ཏུ་འཁོར་ས་དེ་ཆེན་པོ་ཅིག་ཆགས་ཚར་ཏེ་ང་ཚོ་ཞུ་ཡག་གི་གོ་སྐབས་ཅིག་བསྡད་ཡོད་མ་རེད། དེ་དུས་གནས་ཚུལ་དེ་ཁོ་རང་ད་དུང་དེ་འདྲའི་དོལ་རྒྱལ་ཚོགས་པ་དང་འབྲེལ་བ་ཡོད་པ་དང་ཆོས་མེད་དང་ཆོས་ཡོད་ཀྱི་ཁོ་ག་གེ་ཤེས་ཀྱི་མ་རེད། ཤེས་རྒྱུ་མ་རེད། ཁོ་རང་རང་གི་ལྟོ་བ་དེ་རང་གིས་རྒྱག་མ་ཤེས་མཁན་ཅིག་ཡིན་པ་དེ་ངས་གསལ་པོ་མཐོང་གི་ཡོད། བྱས་ཙང་ང་ཚོ་ལ་བཅར་བ། འོ་དེ་འདྲའི་གནས་ཚུལ་དེ་ཚོ་ཁུངས་ལྡན་གྱི་གནས་ཚུལ་ཡིན་མ་གཏོགས་དེ་འདྲ་མ་རེད། ད་དེ་ནས་1992ལོ་གཞུང་ཨ་རི་ལ་ཨ་ནི་མི་མགོ་1000ཐམ་པ་དེ། ད་ཨ་རི་གཞུང་གིས་དེ་ནས་བོད་པ་སྐྱབས་བཅོལ་ལེན་ཡག་གི་ཐག་དེ་ཆོད་ནས། ཨ་ནི་འོས་བླུག་དགོས་ས། མི་མགོ་1000ནང་ནས་བོད་མི་1000བཏང་ཡག་ནང་ནས་མི་མགོ་100ཐམ་པ་ཅིག་ཨ་ནི་དེ་བོད་ནས་གསར་འབྱོར་ལ་དམིགས་བསལ་གྱི་གནང་ཡོད། དེའི་ནང་ནས་མི་མགོ་30ཐམ་པ་དམིགས་བསལ་གནང་ཡོད། དེའི་ནང་ནས་མི་མགོ་ལྔ་ལ་འོས་ཤོག་བླུག་མ་དགོས་པའི་ད་བོད་ནང་ལ་དངོས་གནས་དྲང་གནས་རྒྱལ་གཅེས་ལྷག་བསམ་དང་བཅས་པའི་རང་སྲོག་བློས་བཏང་མཁན་གྱི་མི་དང་། དེ་ག་ནང་མི་ཞི་འགྲིག་གི་ཐོག་ནས་རྒྱལ་གཅེས་ལྷག་བསམ་གྱི་ཐོག་ཏུ་ལ་བོད་ནང་དཀའ་ངལ་རྒྱག་མཁན་གྱི་རྒྱུད་ཁ་ཤས་སུ་ཡོད་མཁན་དེ་ཚོ་མི་མགོ་ལྔ་དེ་ནང་ནས་བདམས་སྒྲུག་བྱས་ནས་བཏང་རྒྱུ་དུས་སུ་ཀྱི་བྱང་ཨ་རི་ལ་སླེབས་རྒྱུ་དེ་ཁོ་རང་ཡང་བོད་གཞུང་གི་བཀའ་དྲིན་ཕྱར་གྲུ་མཉམ་འདེགས་ཀྱི་འོག་ཏུ་ལ་ཁོ་མི་མགོ་100ནང་ནས་དམིགས་བསལ་མི་མགོ་30བཏང་ནས་ཁོ་འདིར་ཡོང་རྒྱུ་དེ་འདྲ་རེད། ཁོ་རང་རང་གི་ཐོག་སུ་ནས་འཇོན་དང་ལྟ་དང་ད་ལྟ་གི་འབོ་ཤོག་བྱས་ནས་ཏཱ་ལའི་བླ་མ་ཁོག་དང་ཁོག་ཟེར་ཡག་གི་དེ་དུས་མིན་ཟེར་གྱི་འདྲ་དྲི་མ་ཆེ་ནས་ཡོད་མ་རེད། གནས་ཚུལ་དེ་འདྲ་ལ་རྐྱེན་པ་ད་ལྟ་ངས་ཞིབ་འཇུག་བྱས་ཏེ་མཚན་ལ་སྙད་བྱེད་དགོས་མི་འདུག་ད་མི་དེ་དག་གྲངས་ཀ་གི་དུས་སང་དེ་ལྷ་མི་སྲུང་སྐྱོབ་ཚོགས་པ་བྱང་ཨ་རི་གི་ཨ་ནི་དེ་སྙན་བརྒྱུད་འཛིན་སྐྱོང་ཚོགས་པ་གི་ཚོགས་གཙོ་ཡ་བྱས། ད་ལྟ་ཚོགས་གཙོ་ཟུར་པ་བྱས། སྐད་ཆ་ཐེངས་མང་པོ་ཅིག་ལ་ཞི་མིག་འགྲོ། དོན་དག་སྙིང་པོ་དེ་རི་བོ་དགའ་ལྡན་པ་གི་གནས་སྟངས་དང་དེ་གི་འབྱུང་ཁུངས་མགོ་ནས་ཞུགས་པ་དེ་རྒྱལ་བ་བསྟན་འཛིན་རྒྱ་མཚོ་གིས་ཞིབ་ཅིང་ཕྲ་བ་བརྟག་དཔྱད་བཏང་ནས་ནོར་བ་ལ་ནོར་བ། ཉེས་པ་ལ་ཉེས་པ་ཡོད་པ་ཅིག་ཤེས་ནས་དེ་བོད་བསྟན་པ་ཆབ་སྲིད་ལ་གནོད་ཀྱི་ཡོད་པ་ཅིག་ཞིབ་འཇུག་ལོ་མང་ལ་བྱས་ནས་ལོ་ངོ་30རིང་སུ་ལ་ད་དཔེ་ཕྱིན་པ་རེད། དེ་བརྟག་དཔྱད་བཏང་ནས་སྐུ་མདུན་རང་ཉིད་ཀྱི་ཐོག་སུ་ནས་ནོར་སོང་ཟེར། ནོར་བ་དེ་དགུང་ལོ་ཕྲ་མོའི་སྐབས་སུ་ལ་ང་ཚོ་བོད་ལ་རྒྱ་མི་གིས་བཙན་འཛུལ་བྱས་ནས་1949ལོ་ནས་བཟུང་སྟེ་བྱས་ཏེ་ད་ཁོང་བྲོས་ཡུལ་ལ་གྲོ་མོ་ནང་ཕེབས་ནས་གྲོ་མོ་ལ་ཕེབས་ཏེ་ད་ཕར་གཞུང་གི་གཞུང་ཞབས་པ་ཁ་ཤས་ཀྱིས་བོད་ལ་ཕར་ཕེབས་ཤོག་ད་རང་ཅག་རྒྱ་མི་དང་སྐད་ཆ་བཤད་ན་ཁ་ཤས་ཟེར་ན་ཕེབས་ཡ་ཡོད་མ། རྒྱ་མི་གནས་སྟངས་དེ་ཛ་དྲག་པོ་ཅིག་ཡིན་ཙང་ཕར་རྒྱ་གར་ལ་ཕེབས་ན་ཡག་གི་རེད་ཟེར། དེ་གི་སྐབས་མཚམས་ལ་ཨ་ནི་གྲོ་མོ་དུང་དཀར་དགོན་པ་ལ་བཞུགས་སྐབས་སུ་ལ་ད་སྐུ་མདུན་ཆོས་བཤད་ལ་ད་དེ་གསལ་པོ་ཡོད། སྐུ་མདུན་རང་གིས་གསུངས། ཆོས་བཤད་ལ་དེ་གནས་ཆུང་དང་དགའ་གདོང་ད་གཉིས་དེ་ཆོས་ནས་ཆོས་བཤད་ལ་མེད་པ་དེ་ད་མེད་པ་རྒྱུ་མཚན་ག་རེ་ཟེར་ན་དེའི་གསང་བ་གི་ཐོག་ནས་ཆོས་ཡུལ་ལ་ཕེབས་ཡོང་ཙང་མེད་པ་རེད། དེ་ཡིན་ཙང་ད་དེ་མོ་ད་གསུང་ལུང་གི་ཞུ་དགོས་ད་གང་ཡིན་གྱི་ཐོག་ནས་ཞུ་དགོས་འདུག་ཟེར་ནས་དགེ་བཤེས་ལ་དྲིས་ཏེ་ད་དེ་ཤུགས་ལྡན་དེ་དེ་འདྲས་ཡོད་རེད། ཁོ་ན་དཔེ་ ཆ་ཚ་གོ་སྐད་ཆ་གཙང་པོ་ཞེ་པོ་ཅིག་བཤད་གི་རེད། དེ་བཤད་དེ་དེ་ཅིག་ཞུས་ན་མ་གཏོགས་གཞན་དག་མེད་ཟེར་ཏེ། ད་སྐུ་མདུན་འུ་ཐུག་ཚར་ཚར་ནས་དེ་ཞུས་ནས། ད་དེ་ཞུས་ནས་ཁོ་རང་གི་འདྲ་ཆགས་པོ་ཞེ་དྲག་གསུངས་འདུག་བ། ཨ་ནི་དེ་འདྲའི་བྱས་ནས་ད་མཐའ་མའི་དེ་གི་ཐག་ཡིན་ན་མེད་ཅིག་སྐུ་མདུན་ཕར་ད་བོད་ལ་ཕེབས་ནས་བཞུགས་ལ། ད་སྐུ་མདུན་གྱི་དེ་གསུང་ཆོས་དེ་ཚོ་བྱས་ཏེ། ཁྱེད་རང་གི་ད་སྐད་ཆ་ནང་ནས་དོན་དག་གཉིས་པོ་ང་དགའ་ལྡན་ཡིད་དགའ་ཆོས་འཛིན་ནས་དེ་རྗེ་རིན་པོ་ཆེ་མདུན་ནས་ཡོང་པ་ཡིན་ཟེར་ཡ་འདྲ་དང་གསལ་པོ་བྱས་ནས། དེ་འདྲའི་གི་ད་ག་ཟེར་གོ་དོན་མེད་གི་ག་ཟེར་གོ་དོན་དག་ཅིག་གཞི་ལ་མེད་པའི་ཅིག་གི་དེ་འདྲའི་ཅིག་ཤུགས་ལྡན་གྱི་འདྲ་མིན་སྣ་ཚོགས་ཅིག་གསུངས། ཨ་ནི་སྐུ་མདུན་གྱི་བརྟག་དཔྱད་ཅིག་བྱུང་ནས་རྒྱལ་བ་སྐུ་ཕྲེང་ལྔ་པ་ནས་བཟུང་སྟེ་དེ་འདྲའི་གི་གསུང་འབུམ་དང་། ད་རྒྱལ་བ་སྐུ་ཕྲེང་13པ་དེ་གལ་ཆེན་པོ་ཞེ་དྲག་ཆགས་ཤག་སྐུ་ཕྲེང་13པ་གི་གསུང་འབུམ་མ་དེ་ཚོ་དང་། ཨ་ནི་དེ་ནས་ད་ལྟ་དེ་སྐྱབས་རྗེ་ཕོ་བྲང་ཁ་བདེ་ཆེན་སྙིང་པོ་གི་ཁམས་རྒྱུད་དང་། ད་དཔེ་བྲག་ཡིབ་ཆབ་མདོ་སྨར་ཁམས། དེ་ནང་བཞིན་འབའ། དེ་ནང་བཞིན་རོང་པོ། དེ་ནང་བཞིན་སོག་ཙན་དན་དགོན། དེ་ཚོ་ཐམས་ཅད་ལ་དར་ཁྱབ་ཆེན་པོ་ཅིག་པར་ཡང་ཤུགས་ལྡན་གྱི་དེ་པར། དེ་འདྲའི་བྱས་ཚར་དེ་བྲག་ཡིབ་རྟོགས་ལྡན་རིན་པོ་ཆེ་མར་ཁམས་རྒྱུད་ལ་བཏང་། ད་ངས་ཁ་སང་གནས་ཚུལ་ཞུས་ཚར་ཡིན། དེ་འདྲའི་གི་ལོ་རྒྱུས་ཐོག་ནས་མང་པོ་ཅིག་གི་སྐུ་མདུན་གྱི་ཐག་གཅོད་ཐོག་ནས་ད་ཞེ་ཅིག་ཕྲ་བ་བྱས་ཏེ་ད་ཁོ་བྲིས་པ་ཅིག་དེ་ད་གཟོད་གསུངས་འདུག་བ། དར་མའི་དྭངས་གསལ་གྲགས་པ་རྒྱལ་མཚན་དེ། བསྟན་དང་འགྲོ་བ་ཀུན་ལ་གནོད་འཚེར་བྱེད་པ། མགོན་དང་དཔུང་གཉེན་མ་མཛད་ཐབས་རྡུལ་དུ་རློག་ཟེར་ནས། རྒྱལ་བ་སྐུ་ཕྲེང་ལྔ་པ་གི་གསུང་འབུམ་ནང་འདུག་བ། དེ་ཁྱེད་རང་དེ་བློ་བཟང་རྡོ་རྗེ་ཁྱེད་རང་གི་ཡག་པོ་ཅིག་ག་རེ་ལབ་ཤེས་ཅིག་ལྟ་དང་། ཞིབ་ཞིབ་ཕྲ་བོ་ཡག་པོ་ཅིག་ལྟ་དང་། དེ་ནས་ཁྱེད་རང་ད་ལྟ་དེ་དགའ་ལྡན་རི་བོ་དགའ་ལྡན་པ་གི་ཨ་ནི་དེ་ལྷ་མིའི་ཚོགས་མཆོད་ཚོགས་པ་གི་ཚོགས་གཙོ་ག་འདྲ་ཞིག་བྱེད་ཐུབ་ཀྱི་རེད། ཁྱེད་རང་ལ་གལ་ཏེ་མེད་པ། ཁྱེད་རང་གི་རྒྱབ་དེ་ན་གདོན་འདྲེ་ཅིག་འཛུལ་བསྡད་ཡོད་རེད། གདོན་འདྲེ་དེ་སུ་རེད་ཟེར་ན་རྒྱ་མི་གུང་ཁྲན་རེད། དེ་ངས་གསལ་པོ་ཤོད་ཆོག་དེ་ཡིན་དུས་ཁྱེད་རང་ལོ་རྒྱུས་ལ་ངས་སྙན་ཞུ་བྱེད་ཀྱི་ཡོད། བདེན་པ་ཡིན་མིན་མ་ཤེས་པ་ཙམ་ནས་བོད་ཀྱི་གནས་ཚུལ་ལ་ཁྱེད་རང་ཡག་པ་ཅིག་གོ་ཡ་མེད་པ་དེ་ངས་གསལ་པོ་ཡིན། ག་རེ་ཡིན་ཟེར་ན་ཁྱེད་རང་ནཱ་རོའི་བརྒྱུད་ནས་རྟ་མང་པོ་ཅིག་རྐུ་མ་བརྒྱབ་ནས། རོང་པོ་ཁུལ་ལ་བཙོངས་པ་དེ་འདྲས་ཅིག་གི་སྐད་ཆ་དེ་ཁྱོད་དྲིས་འོང་ཐོག་དེ་འདྲས་ཀྱི་སྐད་ཆ་ཅིག་འདུག་དེ་ངས་ད་ལྟ་ཞིབ་དཔྱད་བྱེད་བཞིན་པ་ཡིན། ངས་བདེན་པ་ཡིན་ཟེར་དེ་ཚིག་ཅིག་བཤད་ཀྱི་མ་རེད། ཁྱེད་རང་ལ་ལོ་རྒྱུས་དཔེ་ནཱ་རོ་དཔོན་གྱི་དཔེ་ནཱ་རོ་རྒྱལ་མོ་གི་སྲས་ཡིན་པ་སྡུག་བསྔལ་མྱོང་བ་གི་ལོ་རྒྱུས་མི་འདུག་ད་ཁྱེད་རང་ད་ལྟ་དེ་ཡར་ལ་ནས་སོ་སོ་གི་ཕོར་པ་ནང་ལ་སོ་སོ་གི་སྐྱག་པ་བཏང་རོ། ཟས་ཞིམ་པོ་དེ་རང་ཡིན་ལུས་ལ་ཟ། སྐད་སྙན་པོ་དེ་རྒྱ་གུང་ཁྲན་ལ་རྒྱབ་པ་ཅིན་ད་ཁྱོད་ངོ་ཚ་གི་མ་རེད་ཡ། དེ་ཁྱེད་རང་བསམ་བློ་གཏོང་། དེ་རིང་ངས་བཤད་ཡ་དེ་བོད་མི་ཡོངས་ཁྱབ་ཕྱི་ནང་གཉིས་འདི་གི་ཐོག་སོ་ནས་ང་ཚོ་བསམ་བློ་གཏོང་དགོས་ཡ་ཅིག་ད་ལྟ་གི་དེ་དཀའ་ངལ་དེ་དཀའ་ངལ་གས་མ་རེད། ང་ཚོ་བོད་མི་ནང་ཚགས་ཀྱི་དཀའ་ངལ་རེད། ཁ་ནང་མ་དེ་ཁ་ནང་སུས་ཐོབ་པ་ཅིག་དང་ཁྱེད་རང་ཚོ་བསམ་བློ་གཏོང་ཤེས་པ་ན་རྟ་ཁ་གཡང་ས་ནས་འཐེན་རན་ཤག་དེ་རེད། ད་ལྟ་དེ་བླ་མ་དགེ་བཤེས་ཡིན་ད་ག་རེ་ཡིན་ཟེར་ཆོས་ཀྱི་སྐོར་ཟེར་ལ་ལོག་པ་མང་པོ་ཅིག་བཤད་ཡོང་གི་འདུག་ལོག་པ་དེ་བཤད་ཡ་དེ་ངས་ཧམ་སུ་ག་ཅིག་དྲན་ཡོང་དུས་ག་རེ་དྲན་གི་འདུག་ཟེར་ན། 1971་72ལ་རྒྱ་མི་གིས་ཧྲི་ཉང་ལན་ཞིང་འབྲེལ་བརྟག་དཔྱད་བཙུགས་པའི་སྐབས་སུ་ལ་གྲྭ་པ་དེ་ཚོ་རྒྱ་མིའི་ཞལ་ལ་བཙུགས་བཞག་གི་དུས་སུ་དཔེ་མ་སྲིད་བཤད་ཡ་ཡོད། ཆོས་ཀྱི་སྐོར་ལ་ཆོས་རྫུན་ཡིན་པ། ཁོ་ཚོ་ག་ཟེར་ན་དཔེ་ཆ་མང་སུ་བལྟ་མྱོང་དེ་ལོག་བཤད་བྱེད་མཁན་ཁྱོད་རང་ཚོ་དུས་དང་གཅིག་པ་ཅིག་རྒྱ་མི་དང་ལག་པ་འབྲེལ་མཁན་ཅིག་གསལ་པོ་ཆགས་བསྡད་ཤག་མེད་ཟེར་ཁྱེད་རང་ཚོ་མཁས་དབང་རེད་མི་འདུག་དགེ་བཤེས་ཀྱི་གྲྭ་ཆས་སྤྲད་ཡ་དེ་ལ་ཁྱེད་རང་ཚོ་ལུས་ལ་ཆོས་གོས་དེ་ཚོ་མཚོན་ཡ་དེ་ཁྱེད་རང་ཚོ་བསྡད་མི་འདུག་དེ་འདྲ་ཡིན་ན་ད་ལྟ་གི་རྒྱལ་བསྟན་འཛིན་རྒྱ་མཚོ་གི་བཀའ་དྲིན་དེ་དེ་དྲན་ཤེས་དགོས་ཀྱི་རེད། 1959ལ་ཡར་བལྟ་ན་གནམ་དང་མར་བསམ་ན་ས་ཞིག་ནས་ང་ཚོ་རྒྱ་གར་ལ་བྲོས་ཡོང་ཐུབ་རེད། ད་ལྟ་བར་དུ་གྲྭ་པ་ལ་ཆོས་བྱེད་ཡ་དང་། བོད་ཕྱི་ནང་གཉིས་འདི་ལ་རྒྱ་མི་གིས་བོད་དེ་ནག་སུབ་གཏོང་མ་ཐུབ་པའི་སུའི་བཀའ་དྲིན་རེད། ང་ཚོ་ཁམས་པའི་གཏམ་དཔེ་ཅིག་ཡོད་རེད། མཐུ་གནོན་པ་མང་གི་བཀའ་དྲིན་ཡིན། མང་མེད་ན་ཁྱེད་རང་སྤ་གོང་རེད། དེ་འདྲ་ཡིན་དུས་ཁྱེད་རང་ཚོ་དགེ་བཤེས་ཡིན་ན་རེད། བླ་མ་ཡིན་ན་རེད། བསམ་བློ་ཡག་པོ་བཏང་ནས། བོད་པས་ཀྱི་བོད་པ་ལ་ཞབས་འདྲེན་ནས་དེ་བྱས་པ་ཡིན་ཟེར་ན། ད་ཤིན་ཏུ་ནས་ཐབས་སྡུག་པོ། བོད་ནང་ལ་མི་འབུམ་གཉིས་ལྷག་གསུམ་མ་བཟུང་སུ་རྒྱ་མི་གུང་ཁྲན་གྱིས་བསད་པར་ག་འདྲས་བྱས་ནས་བསད་པར། ག་རེ་མཐོང་དུ་ཆུད་པ་རེད། དེ་ག་ནང་བཞིན་རྒྱལ་གཅེས་དཔའ་བོ་མང་པོ་ཅིག་སྲོག་བློས་བཏང་དུས་སང་བཏང་དང་བཏང་བཞིན་པ་དེ་མི་མགོ་136་གི་སྐུ་ལུས་མེར་སྲེག་ཕུལ་མཁན་ག་རེའི་ཐོག་ལ་ཕུལ་བ་རེད། དེ་ཚོ་ཁྱོད་ཚོ་བསམ་བློ་གཏོང་དགོས་རེད་བ། དེ་ག་ནང་བཞིན་ད་སོ་དབྱིན་ལན་ལ་བཞུགས་པའི་སྐལ་བཟང་རྒྱལ་མཚན། ང་ཕལ་ཆེར་དེ་རི་བོ་དགའ་ལྡན་པ་མ་ཟད་པའི་སངས་རྒྱས་བཅོམ་ལྡན་འདས་སྐུ་དངོས་སུ་བྱོན་པ་ལ་བརྩི་ན་འགྲིག་གི་རེད་ཟེར་ཁྱོད་དབྱིན་ཇི་ལ་དེ་འདྲ་བཤད་དང་། ཁྱོད་སུ་གི་སྐུ་ དབུས་ཟེར་གི་རེད་བ། དགའ་ལྡན་པ་གི་དང་པོ་ཕར་བཞག་བྱས་ཁྱེད་རང་བླ་མ་སུ་གི་ངོས་འཛིན་བྱས་པ་རེད། འོ་དེ་ཁྱེད་རང་བསམ་བློ་བཏང་དགོས་རེད། ཁྱེད་རང་ཡོང་ས་གི་ཁུངས་ག་ནས་ཡོང་པ་ཡིན། འོ་དེ་ཁྱེད་རང་བསམ་བློ་གཏོང་དགོས། ཞེ་པོ་ཅིག་ཁྱེད་རང་གི་སྲིང་མོ་རེད་ཟེར། རྨོ་རྒན་གོག་འདི་ལེན་ཁ་དེ་གི་ཞེ་པོ་ཅིག་སྐྱབས་མགོན་རིན་པོ་ཆེ་ལ་ཚིག་མེད་དེ། བོད་གཞུང་ལ་ཚིག་མེད་དེ། བོད་གཞུང་གི་བཀའ་དྲིན་མེད་ན་ཁྱོད་དབྱིན་ལན་ལ་ག་འདྲས་ཐར་སོང་། ཁྱེད་རང་དང་པོ་བསྡད་ས་པོ་དེ་ག་ནས་བཟོས་པ་ཡིན། འོ་དེ་གཅིག་རེད། དེ་ནས་ད་ལྟ་དེ་བློ་བཟང་རྡོ་རྗེ་གི་རོགས་པ། འཕྲིན་ལས་ཟབ་ཟབ་ཅིག་ཁྱེད་རང་། ཁྱེད་རང་དེ་ནང་སྲིད་ལས་ཁུངས་ཀྱི་འབྲི་ཁུངས་ནང་ལ་ལོ་མང་པོ་ཅིག་ཁྱེད་རང་ལྟོ་གོས་ཁྲིད་སོང་ཅིག་གཞུང་གི་སྤྲད་རྒྱུ་ཡིན་པ། ད་ལྟ་ཁྱོད་སྐྱབས་མགོན་རིན་པོ་ཆེར་ཁ་སེང་འདི་འདྲའི་ལག་པ་ཨ་འདྲས་བྱེད་ཀྱི་འདུག་བ། ཏཱ་ལའི་བླ་མ་ལགས་ཡིས་ཚིག་ལོག་སོ་ཁྱེད་རང་ལ་དེ། རྒྱུ་ཁྱོད་བསམ་མནོ་གཏོང་གི་རེད། ཁྱེད་རང་སྤུན་ཀྱག་མང་པོ་ད་སོ་རྡ་རམ་ས་ལ་བསྡད་འདུག་བ། རྒྱ་གར་དེ་ཚོ་ངོ་ཚ་གི་རེད་བ། ཁྱེད་རང་ཕྲན་ན་སྤུན་ཀྱག་ཚོ་ངོ་ཚ་གི་རེད་བ། དེ་ནང་བཞིན་བློ་བཟང་རྡོ་རྗེ་ཁོ་རང་འདྲ་ནང་མི་ཚང་མ་ངོ་ཚ་གི་རེད་བ། དེ་ཞལ་མ་འདྲེས་པ་ཅིག་བསམ་མནོ་གཏོང་གི་རེད། གཅིག་དེ་རེད། གཉིས་པ་83་ཟེར་ལ་ང་མཚན་ཉིད་སློབ་གྲྭ་ནང་བསྡད་དུས་འོ་མཚན་ཉིད་གྲྭ་ཚང་ལ་དམིགས་བསལ་གྱི་སྤུ་གུ་ལྔ་ཡོད་རེད། སྤུ་གུ་གསུམ་ཨ་མདོ་རེད། ད་ལྟ་གཅིག་ད་སོང་ཝེ་སི་ཨ་མེ་རི་ཀ་གི་གསར་འགྱུར་བཤད་མཁན་རྡོ་རྗེ་ཚེ་བརྟན་ལགས་རེད། གཅིག་མགུ་86་ཟེར་ནས་ཁོ་རང་ཤི་ཚར་ཤག་ཁེ་ན་ཌ་ག་བསྡད་ཀྱི་ཡོད་རེད། བློ་བཟང་རྡོ་རྗེ་ཧ་གོ་རེད། གཅིག་མགུ་80་ཟེར་ནས་ནེ་པ་ལན་ལ་ཤི་ཚར་ཤག་ཨ་མདོ་གསུམ་དུ་ནང་ནས་གཉིས་ཤི་ཚར་རེད། གཅིག་བསྡད། ད་ངའི་རོགས་པ་གཅིག་རེད། བློ་བཟང་དགྲ་འདུལ་སྨར་ཁམས་པ་རེད། ང་ལྔ་དེ་ལ་དམིགས་བསལ་གྱི་སྐྱབས་མགོན་རིན་པོ་ཆེ་གིས་གཟིགས་སྐྱོང་གནང་ནས་མཚན་ཉིད་གྲྭ་ཚང་ནང་སློབ་སྦྱོང་བྱས་ནས་བོད་ཡིག་དེ་ནས་ངས་སྦྱངས་པ་རེད། ང་བོད་ལ་གོ་སྐབས་ཐོབ་མ་མྱོང་། རྒྱ་མི་གུང་ཁྲན་བྱས་དེ་ལ་གོ་སྐབས་ཐོབ་མཁན་གྱི་མི་ཚང་ཅིག་མིན། ལོག་སྤྱོད་པ་གི་མི་ཚང་ཅིག་ཡིན། དེ་ཟེར་ནས་རྒྱ་མི་གི་ལོག་སྤྱོད་པ་བཙུགས་དགོས་ཡ་ངས་ལོག་པ་བྱེད་ཀྱི་ཁྱོད་རང་ཚོ་ནང་ལྟར་བྱས་མེད་དང་། དགྲ་གཉེན་གསུམ་ཡིན། འཛིན་སྟངས་མ་ནོར་བ་བྱས་ལངས་ཕྱོགས་བརྟན་པོ་བསྡད་པ་དེ་གི་རྩ་རེད། གོ་སྐབས་མ་རག་པ་རྒྱུ་མཚན་དེ་འདྲས་རེད། དེ་འདྲས་ཡིན་དུས་ད་ལྟ་གི་གནས་ཚུལ་སྐབས་འདི་འདི་ལ་དུས་ཚོད་ཉག་ཕྲ་པོ། དཔེར་ན་འཛམ་བུ་གླིང་དུས་རབས་21་པ་གི་འགྱུར་བ་ཆེན་པོ་ཅིག་ཞི་བདེ་ཁ་ལ་འགྲོ། ཁྱེད་རང་ཚོ་གི་མི་ཚེ་ཕྲ་ཞོག་གི་ལས་ཀ་མང་པོ་ཞིག་ཡོད་རེད། ད་ལོ་20་རྩ་གྲངས་ནང་ལ་མ་ཡ་མ་ཅིག་ཕྱི་མིག་ཅིག་བཏང་ས་དེ་མ་ཤེས་པ་རྐྱང་རྐྱང་གི་ལས་དེ་མ་དེ་འདྲའི་སངས་རྒྱས་ཀྱི་བསྟན་པ་སྲུང་མཁན་ཅིག་ཡིན་ན། བོད་བསྟན་པ་ཆབ་སྲིད་ཀྱི་སྲུང་མཁན་ཅིག་ཡིན་ན་མི་ཚེ་ཕྲ་ཞོག་བྱེད་དགོས་ཡ་མི་འདུག་བ། དེ་རྒྱུ་མཚན་གཅིག་ཡིན། གཉིས་པ་དེ་ནི་ངའི་དགེ་རྒན་མཚན་ཉིད་གྲྭ་ཚང་ད་ང་བསྡད་པའི་གི་ངའི་དགེ་བཤེས། ངའི་དགེ་རྒན་གཙོ་བོ་གཅིག་བྱས་གནང་འདུག་གི་དགེ་བཤེས་བློ་བཟང་རྒྱ་མཚོ། མི་མགོ་དྲུག་གི་གཞུག་ལ་ལྷ་མིའི་གསུང་ཆོས་ཚོགས་པ་ལྡི་ལི་ནས་བཞུགས་གདན་དེད་ནས་ཁྱེད་རང་ཚོ་གཞུག་ལ་དེ་མེད་རྐུབ་ན་ཡིན་ན་དེ་ན་མོ་ཊ་འཕྲོ་བརླག་འགྲོ་ནས་མ་ཕོན་བཏང་ནས་དེ་ཚོ་རྒྱ་གར་གཞུང་གསང་བ་ལས་ཁུངས་ཀྱི་ཏག་ཏག་འཇུས་ནས་མི་སུ་ཡིན་པ་ད་ལྟ་འདི་འདུག་བ། གྲྭ་པ་ཨོ་ཙམ་གྱིས་ཁོ་གཙོ་བོ་གཅིག་རེད་ད། ཧ་གོ་གི་ཡོད་རེད་ད་ངོ་སོ། བོད་པའི་ནང་ལ། བརྡབ་གསིག་རྒྱག་མ་དགོས་ན། འཁྲུག་རྐྱེན་ཡོང་མི་དགོས་ན། ཁ་ནང་མ་དང་ཁ་ནང་སུས་པ་ཡིན་ངོ་རོ་ཚོ་བྱེད་དགོས་རེད་བསམ། ངས་དེ་ཁྱེད་རང་ཚོ་གོ་སྐབས་ཡག་པོ་ཅིག་སོང་དགོས། ཁྱེད་རང་གཞན་འདྲེན་རྒྱུ་ཡོད་མ་རེད། གོ་སྐབས་ཡག་པོ་ཅིག་སོང་ནས་ད་ཁྱེད་རང་ཚོ་ཚོད་སོང་ན་ཡག་གི་རེད། དེ་ངས་དངོས་གནས་ཁ་བརྡ་སོགས་གཏོང་བ་མི་འདུག་བློ་རྒྱ་སོགས་གཏོང་བ་མི་འདུག་རང་ཐག་རང་གཅོད་ཀྱི་བསམ་བློ་གཏོང་དགོས་ཡ་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་དེ་འདྲ་ཡིན་ཙང་དེ་ཁྱེད་རང་ཚོ་ནང་གི་ད་ལྟ་གི་ཕན་ཆད་ཀྱི་བྱ་བྱེད་ལས་དོན་ད་སོང་དམངས་གཙོ་ཁ་བརྡ་ནང་ཁྱེད་རང་ཚོ་གི་འབྲི་ཆ་དཔེ་ཆ་དེ་ཚོ་ནང་བདེན་པ་གི་རྩ་བ་གཅིག་ནས་མཐོང་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་གིས་ག་རེ་གསུངས་པ་དེ་ཁྱེད་རང་ཚོ་ཡང་བསྐྱར་ཅིག་ཨ་ནི་བསམ་བློ་གཏོང་དགོས་ཀྱི་འདུག་སྐུ་མདུན་ག་རེ་གསུངས་ཡོད་ཟེར་ན། ཐག་ངེས་ཀྱི་དུས་མི་ལ་བརྟེན་ས་གཏོང་བྱེད་ཀྱི་བློ་དེ་ནས་བཟུང་སྟེ་ངས་དེ་དེ་འདྲས་ཀྱི་འདུག་བོད་སྤྱི་པ་རྩ་དོན་ལ་གནོད་ཀྱི་འདུག་དེ་ཆོས་དང་ཟང་ཟིང་གི་ཐོག་ལ་འབྲེལ་བ་ཁྱོན་ནས་མི་འདུག་ཆོས་ཐོག་ལ་འབྲེལ་བ་མི་འདུག་དེ་བསྟན་པ་ཆབ་སྲིད་ཀྱི་ལ་གནོད་ཀྱི་འདུག་བརྟག་དཔྱད་མང་པོ་ཐོག་ནས་གྲ་མ་འགྲིག་པ་རྐྱང་རྐྱང་ཡོང་ཚེ་ངས་དུས་སུ་བྱས་ནས་ཁྲི་བྱང་རྡོ་རྗེ་དང་སྐུ་ཞབས་82་ཞུས་ཏེ་ཁོང་དེ་ག་ས་གདན་ས་ལ་ཕར་ཡར་ཕར་ད་82་ལ་དགོངས་པ་རྫོགས་པར་དེ་ཞུ་དེ་སྔོན་དུ་ལ་ཞུ་བྱས་ཏེ་རྡོ་རྗེ་འཆང་ཁོང་ནས་ཞལ་བཞེས་གནང་ནས་སྐུ་ཐང་ཡན་ཆད་ཐམས་ཅད་ཕབ་དུས་སུ་ཐམས་ཅད་ད་ལོ་རྒྱུས་ཚང་མ་ཆ་ཚང་ནང་འདུག་བ། ད་ཚང་དེ་ལེགས་ཉེས་རེད་བ། ལེགས་ཉེས་བདེན་རྫུན་རྣམ་འབྱེད། རེད་བ། ལུང་རིགས་གསེར་གྱི་ལྡེ་མིག་ནང་ལ་ཁྱོད་རང་ཚོ་མར་གཟིགས་དང་། བོད་མི་ཕྱི་ནང་གཉིས་ཀྱི་བརྡ་དེ་ཡག་པོ་གཟིགས་དགོས་རེད། དེའི་ནང་ལ། ངོ་སོ་ནང་པ་སངས་རྒྱས་པའི་གི་ཆོས་ཀྱི་ད་རྩ་བ་ཞི་བདེ། དགའ་ལྡན། ཆོས་མཛོད་ཀྱི་ད་དངོས་གནས་དྲང་གནས་རི་བོ་བསྟན་སྲུང་གསུང་མཁན་གྱི་ད་བླ་མ་འཛིན་སྐྱོང་སྤེལ་གསུམ་གདན་ས་གསུམ་གྱི་མཁན་པོ་བླ་སྤྲུལ་ནས་བཅས་པ་མཁས་དབང་གསུམ་གྱི་གཞི་གཏན་ལ་ཕེབས་པ་བཅས་ཀྱི་ད་ཁོ་དོལ་རྒྱལ་དེ་བོད་བསྟན་པ་ཆབ་སྲིད་ལ་གནོད་ཀྱི་ཡོད་པ་བཅས་ཀྱི་བདེན་མཐའ་གསལ་བའི་གི་བརྡ་དེ་ན་ཁྱོད་རང་ཚོ་ལེགས་ཉེས་དབྱེ་འབྱེད་བྱས་ནས་གཟིགས་དགོས་རེད། འོ་དུས་སུ་ངས་ང་ལོ་61་ནང་སླེབས་པའི་གི་ཁྱེད་རང་འདི་བློ་བཟང་རྡོ་རྗེ་དང་ཁྱེད་ཚོ་ཁ་བརྡ་ཡིན། དེ་ནང་བཞིན་བསོད་ནམས་རྡོ་རྗེ་སྐབས་དེ་དུས་83་ལ་ང་རྡ་རམ་ས་བསྡད་ཤིག་དེ་ཁྱེད་རང་ངོ་སོ་མཚན་ཉིད་གྲྭ་ཚང་ནང་སླེབས་དུས་ཁྱོད་བོད་གཞུང་ལ་བརྟེན་ནས་སྣེ་ལེན་འབྲེལ་གཏུག་གི་ཁྲིད་སོང་བ། ཁྱེད་རང་གིས་གོས་ཐུང་སྐྱོ་བྱས་ནས་ངས་ཁྱེད་ལ་གོས་ཐུང་ཅིག་སྤྲད། ཁྱེད་རང་ང་ལ་ལབ་སོང་བ། སྔོན་མ་ང་ མི་ནག་ཨེ་མ་སི་སླེབས་དུས་ཁྱོད་ང་ལབ་སོང་། ཁྱོད་ང་གོས་ཐུང་ཅིག་སྟེར་སོང་། ཁོར་འཇམ་དབྱངས་བསྟན་པ་ཁྱོད་དྲན་གི་འདུག་བས་ཟེར་ནས་ཁྱོད་རང་ང་ལབ་སོང་། ང་སྔོན་མ་མིང་འཇམ་དབྱངས་བསྟན་པ་རེད། ད་ལྟ་ང་མིང་འཇམ་དབྱངས་བསྟན་འཛིན་རེད། འོ་ཡ་ཁྱེད་རང་ཚོ་མཁྱེན་སོང་བ། དེ་ཡིན། དེ་ནས་ཡིན་ཙང་དེ་ད་རེས་བོད་མི་གཞིས་བྱེས་གཉིས་ནང་ཚང་མ་གི་དོ་སྣང་དང་དམ་ཟབ་ཡག་པོ་ཅིག་གནང་དགོས་ཡག་གི་སྐལ་པའི་དུས་ཚོད་འདི་འདྲ་ཅིག་ལ་སླེབས་ཡོད་རེད། དེ་ནང་བཞིན་ང་ཚོ་གི་བོད་བསྟན་པ་ཆབ་སྲིད་ཀྱི་དོན་དུ་ལ་རྒྱ་མཚོ་རྦ་རླབས་ནང་བཞིན་དེང་སང་བོད་ནང་ལོགས་བོད་ཕྱི་ནང་གཉིས་འདི་གི་གནས་ཚུལ་དེས་འཛམ་གླིང་རྒྱལ་སྤྱིའི་སྡིངས་ཆ་ཁག་ལ་མགྱོགས་པོ་སླེབས་ཀྱི་རེད། གཞིས་བྱེས་གཉིས་མཉམ་དུ་མྱུར་དུ་འཛོམས་པ་གི་ངས་སྨོན་འདུན་ཞུ་གི་ཡོད། ཐུགས་རྗེ་ཆེ་ལགས། ཨོ་ད་ཨ་བུ་འཇམ་དབྱངས་ལགས་ཀྱིས་དངོས་གནས་ད་དེ་རིང་གཙོ་ཆེ་ཤོས་བརྗོད་གཞི་དང་འབྲེལ་བའི་ཐོག་ནས་བློ་བཟང་རྡོ་རྗེ་གི་སྐོར་ལ་ཡ་ཨ་ནི་ཅིག་ད་ཁ་བརྡ་བྱེད་ཀྱི་དེ་ཡིན་དུས་ཨ་ནི་སྤྱི་བཏང་ད་བློ་བཟང་རྡོ་རྗེ་སྐོར་ལ་ཨ་བུ་འཇམ་དབྱངས་ཀྱིས་དངོས་གནས་ཅིག་གསལ་ཞིང་གསལ་བ་ད་ཅིག་གནང་སོང་། འདི་ལྷག་ད་དམིགས་བསལ་ཞེ་པོ་ཅིག་ད་ང་ཞུ་ཡས་གང་ཡང་མི་འདུག་ཡིན་པ་ཡིན་ན་ད་བློ་བཟང་རྡོ་རྗེ་ད་སྤྱི་བཏང་ད་ང་རང་འདི་ས་གནས་ཀྱི་ད་ཅིག་དེ་ཅིག་ཡུལ་མི་ཆགས་བསྡད་དུས་ཙམ་པ་ལ་སྤྱི་བཏང་ད་བློ་བཟང་རྡོ་རྗེ་གི་ད་ཅིག་སྐོར་དེ་ཡང་སྤྱི་བཏང་སྐབས་རེ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་ཕྱོགས་གཉིས་ཆ་ནས་བཤད་དགོས་ཡག་སྡུག་གཉིས་ཆ་བཤད་དགོས་ཡ་གལ་ཆེན་པོ་འདུག་བ། ད་ཡིན་ན་ཡང་ད་སྤྱི་བཏང་ད་ཅིག་ང་དེ་ཅིག་སྤྱི་བཏང་ནིའུ་ཡོག་ནས་ཚུར་སྤོས་བྱས་2004་ལོ་ལ་དེ་ས་གནས་བོ་སི་ཊོན་ལ་ཡ་འདུག་སྤོས་རེད། སྤོས་དུས་ཙམ་པ་ལ་ད་སྤྱི་བཏང་དེ་གསར་པ་ར་ཅིག་དང་པོ་2004་ལ་གསར་པ་ར་ཅིག་ཡིན་དུས་ཙམ་པ་ལ་ད་དེ་ཅིག་སྤྱི་བཏང་བོད་མི་ཆ་ཚང་ད་དང་པོ་ངོ་ཤེས་ཀྱི་མ་རེད། དེ་ག་ལེ་ག་ལེ་ག་ལེ་ཕྱིན་ད་དེ་དཔེར་ན་ང་རང་ངོ་ཤེས་པ་དེ་འདྲས་སྔོན་མ་ད་གྲྭ་ཟུར་གཅིག་པ་དེ་འདྲས་མཉམ་དུ་ད་དང་པོ་ཐུག་དུས་ཙམ་པ་ལ་ཁོ་རང་ཚོ་མཉམ་དུ་འཆམ་པོ་བྱེད་དུས་ཁོ་རང་ཚོ་ད་བློ་བཟང་རྡོ་རྗེ་ཕ་ཡུལ་གཅིག་པ་རེད་འདུག་བ། ཁྱུང་པོ་བདེ་ཆེན་ཕ་ཡུལ་གཅིག་པ་རེད་ཤག་བྱས་ཙང་ད་འདི་ནས་བྱས་བྱས་སྤྱི་བཏང་བློ་བཟང་རྡོ་རྗེ་མཉམ་དུ་ཅིག་གཤིབ་ནས་ཞེ་པོ་འདི་འདྲས་གས་བྱེད་མ་མྱོང་དེ་ད་ཁོ་རང་གྲོགས་པོའི་གྲོགས་པོ་བྱས་ནས་ང་ཚོ་ཅིག་སྤྱི་བཏང་ཅིག་ད་གནས་ཚུལ་གང་ག་ཉི་མ་ཉི་མ་གནས་ཚུལ་གང་ག་གོ་བསྡད་ཀྱི་འདུག་བ། ཁོ་རང་འདི་དུས་ཙམ་པ་ལ་ང་དེ་སླེབས་པའི་སྐབས་ལ་བློ་བཟང་རྡོ་རྗེ་ཁོ་རང་ད་ལྟ་དེ་ང་ཚོ་འདི་ནས་ཆུ་ཚོད་ད་1་དང་ཙག་ཙིག་ཅིག་ད་གི་རིན་ཕིལ་ཟེར་ས་ཆ་དེ་བསྡད་ཀྱི་འདུག་བ། རེད་རེད། ཁོ་རང་ཕ་ཡུལ་གཅིག་པ་དེ་དཔེ་མང་པོ་ཡོད་རེད། ང་ཚོ་ས་གནས་ལ་ཕ་ཡུལ་གཅིག་པ་ཡོང་དེ་སྐབས་དེ་དུས་ད་2004་དེ་བ་ལ་རེད། ད་ཅིག་ཆོས་དང་ཟང་ཟིང་ཟེར་དེ་ང་ཚོ་སྤྱི་ཚོགས་ནང་ལ་ད་ལྟ་འདི་བྱུང་ཡོད་མ་རེད་བ། ད་ཅིག་གང་ག་ཅིག་ང་ཚོ་འདུག་འདྲེས་བྱས་བསྡད་བསྡད་ཡོད་རེད། ད་དེ་འདྲའི་ཅིག་སྤྱི་བཏང་ང་ཚོ་སྤྱི་ཚོགས་ནང་ལ་བོད་པའི་ཅིག་ས་གནས་བོ་སི་ཊོན་འདྲ་བོ་ཅིག་ནང་ལ་སྤྱི་ཚོགས་ནང་ལ་དོལ་རྒྱལ་བསྟེན་མ་བསྟེན་ཟེར་གྱི་དབྱེ་འབྱེད་ཟེར་མཁན་ཡོད་མ་རེད། ད་ཁོ་རང་ཚོ་ཅིག་དེང་སང་འགྲེལ་བཤད་རྒྱག་བསྡད་ཀྱི་འདུག་བ། ད་ཅིག་དཔེ་བོད་པའི་སྤྱི་ཚོགས་ནང་ལ་ཕུད་ཀྱི་འདུག་ཟེར་གྱི་དེ་དགོན་པ་ནས་ཕུད་ཀྱི་འདུག་ན་བོད་པའི་སྤྱི་ཚོགས་གཞན་པ་ནས་ཕུད་ཀྱི་ཡོད་པ་ཅིག་ཁོ་ཚོས་ཁྱབ་པ་ཅིག་འགྲོ་གི་འདུག་བ། འདི་ཁོ་རང་ཚོ་ནོར་བསྡད་རེད་བསམ་གྱི་འདུག་བ། དཔེར་ན་ས་གནས་བོ་སི་ཊོན་འདྲ་བོ་ཅིག་ཡིན་པ་ཡིན་ན་མནའ་སྐྱེལ་དམ་བཅའ་བྱེད་དགོས་རེད་ཟེར་འདྲ་བོ་དེ་འདྲ་ང་དེ་སླེབས་ནས་ལོ་10་ལྷག་འགྲོ་སོང་། དེ་འདྲ་གང་ཡང་མི་འདུག་དངོས་གནས་རེད་བ། དྲང་པོ་ཞིག་འདི་ཚོ་ཁོ་རང་ཚོ་ཧ་གོ་དགོས་གལ་ཆེན་པོ་རེད། ད་འདི་ནང་བཞིན་དེ་འདྲ་བ་ད་ཅིག་བོད་པའི་སྤྱི་ཚོགས་ས་གནས་ག་བ་ག་ས་ལ་དེ་འདྲའི་གལ་བྱེད་ཀྱི་ཡོད་ཀྱི་མ་རེད་བ། དྲང་པོ་བཤད་ན་ད་ངའི་སྤྱི་ཚོགས་ནང་ལ་ཡིན་པ་ཡིན་ན་སྐབས་དེ་དུས་ཤར་རྩེ་གྲྭ་ཚང་ཁོངས་གཏོགས་ལ་ཡོད་རེད་དེ། ད་དེ་དུས་དངོས་གནས་2008་སྔོན་ལ་ཤར་རྩེ་གྲྭ་ཚང་ཟེར་དུས་བོད་པའི་སྤྱི་ཚོགས་ནང་ལ་ཁོ་ཁག་ཡོད་མ་རེད། ཁོ་ཅིག་གང་ག་འདྲེས་བསྡད་ཡོད་དུས་ཙམ་པ་ལ་མི་མང་ཚོ་གི་གྲྭ་ཚང་ཤར་རྩེ་གྲྭ་ཚང་པ་རུ་ཅིག་ལ་དཀའ་ངལ་འཕྲད་ཡོད་དུས་ཙམ་པ་ལ་ཁོ་སྐབས་རེ་ཅིག་མི་མང་གི་འདི་འདྲའི་ཆགས་འགྲོ་གི་འདུག་གནས་ཚུལ་ཆགས་ཏེ་འདི་འདྲའི་བྱེད་དུས་ཙམ་པ་ང་འདྲ་བོ་ཅིག་ཡིན་ན་དེ་དུས་ས་གནས་བོ་སི་ཊོན་ནང་ལ་ཤར་རྩེ་གྲྭ་ཚང་གྲྭ་ཟུར་ཅིག་ཡིན་པའི་ཆ་ནས་ཁྱོད་རང་ལ་དབྱེ་འབྱེད་བྱེད་མཁན་ཁྱོད་ཅིག་འདི་རེད་ད་ཟེར་དངོས་སུ་བྱེད་མཁན་སུ་གང་ཅིག་བྱུང་མ་སོང་། ད་ཡང་རྒྱབ་ནས་ཁ་བཏང་བསྡད་མཁན་ཟེར་མཁན་དེ་བོད་པའི་སྤྱི་ཚོགས་ནང་ལོགས་དེ་རིང་ཁ་སང་ཅིག་ཡག་པོ་བྱེད་ལས་ཀ་བྱེད་མཁན་ཡིན་ན་ཁ་བཏང་ཡ་དེ་ད་ཡང་མ་བྱེད་མཁན་ཡིན་ན་ཁ་བཏང་བསྡད་དེ་ཁོ་སྤྱི་ཚོགས་ཀྱི་འཛམ་བུ་གླིང་སྤྱི་ཚོགས་འགྲོ་སྟངས་ལ་ཆགས་བསྡད་ཀྱི་འདུག་བ། ད་ཅིག་བྱས་ཙང་ད་བློ་བཟང་རྡོ་རྗེ་བྱས་ཙང་ཨ་ནི་བྱས་ཙང་ང་བསྡད་ཡོད་དུས་ཙམ་པ་ལ་ཁོ་རང་ད་ལྟ་གི་རིན་ཕིལ་ལ་བསྡད་ཀྱི་འདུག་ཨ་ནི་ཁོ་རང་གི་ད་ལྟ་ཕ་ཡུལ་གཅིག་པ་ང་ཚོ་ད་ཅིག་ཕར་ཚུར་དགའ་པོ་ཉེ་པོ་ཡོད་དུས་ཙམ་ཁོ་རང་གི་འགྲེལ་བཤད་རྒྱབ་བྱེད་ཀྱི་རེད། ཨ་ནི་དེ་དུས་ཙམ་པ་ལ་ངས་ད་ཅིག་གོ་སྟངས་ལྟ་བ་ཡིན་ན་བློ་བཟང་རྡོ་རྗེ་ཟེར་དུས་ཙམ་པ་ལ་མི་ཁོ་རང་ཚོ་ཕ་ཡུལ་གཅིག་པ་ཚོས་དགའ་པོ་ཞེ་པོ་བྱེད་ཀྱི་འདུག་བ། དེ་དུས་དངོས་གནས་སྐད་ཆ་དྲང་པོ་དྲང་རྐྱང་འདི་བཤད་དགོས་ཡ་གལ་ཆེན་པོ་རེད་འདུག་བ། མི་གཅིག་ཁོ་རང་ཉམ་ཆུང་འདྲ་བོ་ཅིག་ཡོད་ས་རེད། དེ་དུས་ཙམ་པ་ལ་ད་ཨ་ནི་ཅིག་ཁོ་རང་ཚོ་ཕ་ཡུལ་གཅིག་པ་དེ་ཚོས་ཁོ་རང་ལ་ཞེ་པོ་ཅིག་བརྩིས་བསྡད་ཀྱི་རེད། བརྩིས་བསྡད་ས་ཅིག་འདྲ་བོ་ཅིག་རེད་ཤག་དེ་སྐབས་དེ་དུས་ད་ང་ཡོད་དུས་ཙམ་པ་ལ་ཨ་ནི་ཁོ་རང་ཚོ་ཡར་ཅིག་འཛོམས་བྱས་ཅིག་ད་དགའ་པོ་ཉེ་པོ་ཅིག་ག་རེ་བྱེད་བྱེད་ཁོ་རང་ཚོ་འདི་འདྲ་བྱེད་བསྡད་ཀྱི་འདུག་བ། ཨ་ནི་འདི་ནས་ག་ལེ་ག་ལེ་ག་ལེ་ལོ་ཏོག་ཙམ་མར་མར་མར་འགྲོ་བྱས་བློ་བཟང་རྡོ་རྗེ་ཁོ་རང་གིས་ད་ཅིག་ལས་ཀ་བྱེད་དུས་ཚོ་ཅིག་རྡོ་རྩིག་རྒྱག་ཡ་འདྲ་བོ་འདི་འདྲ་བཏང་། འདི་ནས་ང་ཚོ་ལེན་སི་ཀེབ་ཟེར་ན་ད་ཅིག་རྩྭ་འདི་འདྲ་དབྱར་ཁ་ལས་ཀ་འདི་འདྲ་བྱེད་ཀྱི་འདུག་བ་ཁོ་རང་། ཕ་ཡུལ་གཅིག་པ་ཚོ་གིས་དེ་འདི་འདྲ་བྱེད་དུས་ཙམ་སྐད་ཆ་གནས་ཚུལ་གོ་རེད། འདི་ནས་མར་ག་ལེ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 ་བྱེད་བྱེད་ད་ཁོ་རང་ད་ཉིས་སྟོང་ཕལ་ཆེར་ག་ཚོད་རེད། 2006་7་བར་དུ་བསྡད་པ་ཅིག་ཡིན་པ་ཡིན་ན་ཁོ་རང་ཨ་ནི་བཟའ་ཚང་ཁ་བྲལ་རེད་ཟེར་དཀའ་ངལ་འདི་འདྲའི་གནས་ཚུལ་གོ་མྱོང་། འདི་ནས་ཕི་ནས་ཅིག་གི་དེ་དུས་གང་ང་ཚོ་བོ་སི་ཊོན་ལ་སྤོས་བྱས་ཨ་ནི་སྡེ་བ་ཅིག་ལ་ཁོ་རང་ད་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཡིན་ས་རེད། ད་འདི་དཀའ་ངལ་འདི་ག་འདྲས་འཕྲད་ཡིན་ངས་ཧ་གོ་གི་མེད་རེད་བ། ད་འདི་ཁོ་རང་གི་ཅིག་བཟའ་ཚང་ཁ་བྲལ་དུས་ཙམ་པ་ལ་སྡེ་བ་ལ་ཨ་ནི་ཁོ་རང་ཚོ་དེ་ཅིག་ད་ཕ་ཡུལ་གཅིག་པ་འདྲ་བོ་འདི་འདྲའི་མཉམ་དུ་ཁང་པ་ནང་ལ་བསྡད་བྱས་རེད་བ། དེ་དུས་མི་གང་ག་གིས་ཁོ་རང་དགའ་པོ་བྱེད་བསྡད་ཀྱི་ཡོད་ས་རེད། དེ་དུས་ཙམ་པ་ལ་སྐྱབས་མགོན་རིན་པོ་ཆེ་ལ་ཅིག་མཚན་སྨད་ཞུས་ཟེར་འདི་ངས་གོ་མ་མྱོང་། བློ་བཟང་རྡོ་རྗེ་ད་2008་ཀྱི་སྔོན་ལ་ཞུ་གི་ཡོད་ད་རེད་བ། ཨ་ནི་མི་ག་ང་འདི་ནས་ཨ་ནི་དམིགས་བསལ་གྱི་ད་བློ་བཟང་རྡོ་རྗེ་མཉམ་དུ་གཤིབ་པའི་གོ་སྐབས་ར་ཅིག་ད་དེ་མཐོང་ཡས་ག་འདྲ་ར་བྱུང་སོང་ཟེར་ན། སྤྱིར་བཏང་ང་ཨ་ནི་ད་ལྟ་བོ་སི་ཊོན་རང་ལ་ཁོ་རང་ད་འདི་ནས་སླེབས་ནས་ལས་ཀ་ར་ཅིག་ཏེས་ཏེས་བྱེད་ཀྱི་ལས་ཀ་ད་མེད་ད་དཀའ་ངལ་མང་པོ་ཞིག་འཕྲད་ཤག་ཁོ་རང་སྒེར་ལ། ཅིག་ལས་ཀ་ཡ་དེ་ཚོ་ཡག་པོ་ཞེ་དྲག་མེད་པ་བྱས་ཨ་ནི་འདི་ནས་ཅིག་སྡེ་བ་ལ་ཅིག་ད་ཕ་ཡུལ་གཅིག་པ་དེ་འདྲའི་རྩ་ལ་བསྡད་བྱས་ཁོ་ཚོས་རོགས་པ་ར་བྱེད་ཅིག་ཁོ་རང་ལ་ལྟེ་བ་བྱས་ན་དངོས་གནས་ཁོ་རང་ཚོ་ད་ཕ་ཡུལ་གཅིག་པ་དེ་ཚོ་དེ་རིང་ཁ་སང་མང་ང་ད་དངོས་གནས་བོད་མང་ཅིག་མང་ཚོགས་ཀྱི་ཡ་དེ་བོད་མི་མི་མང་གི་ད་ཅིག་ག་ལབ་དགོས་རེད། མཉམ་དུ་འགྲོ་བསྡད་མཁན་སྐྱབས་མགོན་རིན་པོ་ཆེ་ལ་གུས་བརྩི་ཞུ་བསྡད་མཁན་རྐྱང་རྐྱང་འདྲ་བོ་ཞིག་རེད་ད། ད་ཁོ་རང་འདྲ་བོ་ཁ་ཤས་ཤིག་མི་མ་རེད་ད་ཅིག་སྤུ་རོ་དཀར་པོ་འདྲ་ཞིག་དོན་དེ་རེད་མ་གཞི་ལྟེ་བ་བྱས་ན་ཁོ་རང་ཚོ་ཕ་ཡུལ་གཅིག་པ་དེ་ཚོ་གིས་ཁོ་རང་ཚོ་བསླབ་བྱ་བརྒྱབ་ཡོད་རེད། 100%་བརྒྱབ་ཡོད་རེད་བསམ་གྱི་འདུག་རེད་བ། ད་ཡིན་ན་མི་ཟེར་མཁན་དེ་སོ་སོ་སོའི་ཅིག་ལྟ་བ་ཁ་ཁ་ཡིན་དུས་ཙམ་པ་ལ། ད་བྱས་ཙང་ང་ཨ་ནི། མཐའ་མའི་དེ་ལ་ད་ཁོ་རང་ཅིག་འདི་འདྲའི་དཀའ་ངལ་ཞིག་འཕྲད་འདུག་བ། ད་ལས་ཀ་ཡག་པོ་མེད་པ་བྱས་ཚོང་ཡིན་ད་ཚོང་ད་ལྟ་འདི་འདྲའི་ཞེ་དྲག་མེད་པ་བྱས་འདི་ནས་ཉི་མ་གཅིག་ང་ཕ་གིའི་ད་ལྟ་ད་ལས་ཀ་སྡེ་བ་ལ་ཡིན་ན་པར་ཊེམ་ཟེར་གྱི་རེད་བ། ད་ལྟ་སྨན་ཁང་ཆེན་པོ་ཅིག་ཡོད་རེད། ད་ལྟ་ང་ཚོ་བོ་སི་ཊོན་MGH་Massachusetts General Hospital ནང་ལ་ང་ལས་ཀ་ཕ་གིའི་ཞོར་ལས་ཀྱི་ལས་ཀ་ད་པར་ཊེམ་གཟའ་སྤེན་པ་ཉི་མ་ཉི་མ་གཉིས་ཅིག་འདི་ཞོར་ལ་ལས་ཀ་མང་པོ་བྱེད་བསྡད་ཀྱི་ཡོད་རེད་བ། དེ་སྨན་ཁང་འདིའི་ནང་ལ་ད་ཁ་ལག་གི་སྡེ་ཚན་ཅིག་ད། སྨན་ཁང་སྤྱིར་བཏང་དཔེ་ཆེན་པོ་རེད་བ། ད་MGH་དེ་ད་བོ་སི་ཊོན་ནང་ལ་ཕ་རུ་ཅིག་ལ་སྨན་ཁང་ཨ་རིའི་ནང་ལ་སྨན་ཁང་ཆེ་ཤོས་གྲངས་ཅིག་རེད་བ། ད་འདིའི་ནང་ལོགས་ལ་ཁ་ལག་སྡེ་ཚན་ཅིག་ནང་ལ་ལས་ཀ་བྱེད་ཀྱི་ཡོད། སྒང་ཐོག་ཐོག་བརྩེགས་གཉིས་པ་དེ་ལ་ད་སྨན་ཁང་ཁོངས་གཏོགས་སྨན་ཁང་རང་གི་ད་འདི་ཁ་ལག་སྡེ་ཚན་རེད། ད་ཀེ་ཧྥེ་ལ་འདིའི་ནང་ལ་ང་ཚོ་བོད་པ་ཁ་ཤས་ཅིག་ཡོད། ང་རང་འདིའི་ནང་ལ་ད་ཅིག་སུ་པར་ཝའི་ཛར་དེ་འདྲས་ཅིག་ད་འགོ་ཁྲིད་འདྲ་བོ་བྱེད་ཅེས་ལས་ཀ་བྱེད་ཀྱི་ཡོད། ཨ་ནི་བ་ལ་ཁོ་རང་ཚོ་ཡང་སྡེ་ཚན་ཆེན་པོ་ཞེ་པོ་ཅིག་ཡོད་རེད། ཐེངས་མ་གཅིག་ང་དགོང་དག་གཟའ་སྤེན་པ་ཉི་མ་ལ་མང་ཆེ་ཨི་ཝི་ནིང་ཤིབ་ལབ་ཡོད་རེད་བ། ད་དགོང་དག་ཆུ་ཚོད་3་པ་ནས་11་བར་དུ་ལས་ཀ་བྱེད་དུས་ཙམ་པ་ལ། ཐེངས་མ་གཅིག་ང་བ་ལ་ཨ་ནི་གཅིག་མ་གཅིག་ད་ང་ཚོའི་ཤིབ་དེ་འདྲའི་ད་གཅིག་ལས་ཀ་སྡེ་ཚན་ཞུ་མཁན་ལས་ཀ་བྱེད་མཁན་ཁག་མང་པོ་ཞིག་ཚར་འགྲོ་དུས་པེ་ཤག་དངུལ་དེ་དངུལ་རྩིས་རྒྱག་ག་འགྲོ་དགོས་རེད་བ། ཁྲིད་འགྲོ་དུས་ཙམ་པ་ལ་བ་ལ་སྡེ་ཚན་ཆེན་པོ་ཞིག་ནང་ལ་ཉི་མ་གཅིག་ང་འགྲོ་དུས་བོད་པ་ཅོ་ལགས་འདྲ་བོ་ཅིག་འདུག་མཐོང་སོང་ཡ། མཐོང་མྱོང་མཁན་འདྲ་བོ་ཞིག་འདུག་བློ་བཟང་རྡོ་རྗེ་རེད་ཤག་ག་ཡ་ས་ག་འདྲས་ལ་ཞིག་འདི་ན་ལས་ཀ་བྱེད་ཀྱི་ཡོད་ན་བསམ། ང་ཧ་གོ་གི་ཡོད་མ་རེད། སྨན་ཁང་ཆེ་དྲགས་ནས། ཨ་ནི་ཁོ་རང་སྡོད་དུས་ཙམ་པ་ལ་ཁ་ལག་ཅིག་བཙོང་ས་འདི་འདྲ་དཔེ་ཆེན་པོ་ཡོད་རེད། འདི་ན་ལ་ཨ་ནི་འདི་ན་ལ་ཐབ་ཚང་བྱས། ཐབ་ཚང་གི་ནང་ལོགས་ལ་ད་ལས་ཀ་དགོང་དག་ཚར་ཚར་ནས་ད་མཇུག་བསྡོམས་བྱེད་ཀྱི་གཙང་མ་བཟོ་མཁན་འདི་ད་ལས་ཀ་ཅིག་ཁོ་རང་ངོ་ཤེས་པ་ད་ཕ་ཡུལ་གཅིག་པའི་བརྒྱུད་ནས་ལས་ཀ་ཅིག་འདི་ན་བཅུག་འདུག་བ། ཁོ་རང་དེ་དཀའ་ངལ་ལ་འཕྲད་བསྡད་ཀྱི་ཡོད་ས་རེད་བ། ད་ལྟེ་བ་བྱས་ན་ང་ཅི་ད་ཡིད་མ་ཆེས་ནས་འོ་ད་མི་འདི་དངོས་གནས། ཅིག་སྔོན་མ་ནས་ཅིག་ད་ང་ཚོ་གཅིག་མཐོང་ཁོངས་གཏོགས་སླེབས་ཡོད་རེད། དངོས་གནས་གནས་སྟངས་ཡག་ཐག་ཆོད་ཡོད་པ་ཅིག་ང་ཚོ་ཨམ་ཅོག་གོ་བསྡད་ཀྱི་ཡོད་རེད་བ། ད་མི་དེ་འདི་འདྲའི་ག་འདྲས་ར་ཅིག་ཆགས་ཡིན་ན་བསམ་སོང་། དངོས་གནས་ཅིག་མི་སྒེར་ལས་ཀ་འདི་ཡང་ང་ཚོ་པོ་ཟི་ཤན་ལབ་དགོས་རེད། ལས་ཀ་འདི་མི་སྒེར་ད་ཐབ་ཚང་གི་མ་བྱན་གྱི་ད་གང་ག་འགྲོ་ཚར་ནས་ཨ་ནི་གཙང་མ་བཟོས་ད་བ་ལ་ལས་ཀ་དཀའ་ལས་ཞེ་པོ་ཅིག་ཡོད། ཁོ་རང་ལས་ཀ་དེ་ང་མཐོང་བསྡད་ཀྱི་ཡོད་རེད་བ། ད་མི་སྒེར་ཁ་ལག་བཟོས་ཚར་ནས་ཞག་རྩི་གི་མི་སྒེར་བ་ལ་ད་གདན་གདན་ཅིག་ཡོད་རེད་བ། འགྱིག་དེ་ཚོ་གང་ག་བཀྲུས་དགོས་འདུག་བ། ཅིག་ཕྱིན་ནས་ང་དུས་ཚོད། འདི་དག་པོ་སྐར་མ་ཁ་ཤས་ཅིག་འདུག་མཐོང་ནས་ཡིད་མ་ཆེས། ག་རེ་རེད། ད་འདི་འདྲའི་ཅིག་དཀའ་ངལ་ཅིག་ག་ཞིག་ནས་འཕྲད་ཡིན་ན་བསམ་སོང་། མི་འདི་སྔོན་མ་གཅིག་མཐོང་ཁོངས་གཏོགས་མི་སྔོན་མ་ཕ་ཡུལ་གཅིག་པའི་སྒང་ག་རྩིས་བསྡད་ས་དངོས་གནས་དྲང་གནས་ཅིག་འདི་འདྲའི་ཅིག་བྱེད་དགོས་པ་འདི་འདྲའི། ད་སྤྱིར་བཏང་ཨ་མི་རི་ཀའི་ནང་ལ་ལས་ཀ་ག་རེ་བྱེད་ན་ཁོ་དབྱེ་འབྱེད་གང་ཡང་ཡོད་མ་རེད། ཨ་མི་རི་ཀ་ཡིན་ན་ད་ཅིག་ང་ཚོའི་གི་ད་ཅིག་བསམ་བློ་ནང་ལ་མི་ཆེན་པོ་འདི་ཐོབ་རྒྱག་དགོས་ཀྱང་ཅིག་གཙང་མ་བཟོས་ཅིག་ཆགས་དུས་ཙམ་པ་ལ་ཏོག་ཙམ་ཁྱད་མཚར་ར་ཞིག་མཐོང་སོང་། ཨ་ནི་ང་བསམ་ཡ་ཁྱོད་དེ་ག་དུས་འཛུལ་ཡིན་པས་ལབ། ང་དེ་འཛུལ་ཟླ་བ་ཁ་ཤས་འགྲོ་སོང་ཟེར། ཨ་ནི་ག་འདྲས་ག་འདྲས་ཁོ་རང་ཚོ་ཕ་ཡུལ་གཅིག་པ་གཅིག་གི་བརྒྱུད་ནས་ཡར་བཅུག་འདུག་བ། ཨ་ལས་ལས་ང་གཉིས་སྐད་ཆ་ར་བཤད་ད་དགོང་དག་དགོང་དག་ང་དེ་དུས་ཁྱུག་ཙམ་ད་ཡར་མར་ཅ་ལག་དེ་འདྲ་སྐྱེལ་པེ་ཤག་དེ་དངུལ་རྩིས་རྒྱག་ག་ཡོང་བྱེད་དུས་ཐུག་སོང་བ། ཨ་ནི་ཁོ་རང་དེ་དུས་སྐྱབས་མགོན་རིན་པོ་ཆེ་ལ་ཅིག་དངོས་སུ་ད་ད་ལྟ་དེ་དུས་ཙམ་པ་ལ་སྐད་འབོད་ཅིག་བྱེད་རྒྱུ་རེད། དེ་དུས་ཁོ་རང་ངའི་བསམ་པ་ད་འདི་མ་བྱས་ན་ཁོ་དོལ་རྒྱལ་བསྟེན་གྱི་ཡོད་པ་ད་ངས་ནམ་རྒྱུན་ནས་ཧ་གོ་གི་ཡོད། ཁོ་ནས་ཁོ་རང་དོལ་རྒྱལ་བསྟེན་གྱི་རེད། སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་མ་ཞུས་ནས་འདུག་ང་ཞེ་པོ་ཅིག་ང་ཚོ་གི་དབྱེ་འབྱེད་བྱེད་དགོས་ཡ་གང་ཡང་ཡོད་མ་རེད། ང་རང་འདྲ་བོ་ཅིག་ཡིན་ན་འདི་འདྲ་བྱེད་མཁན་འདི་འདྲ་མེད། ཨ་ནི་སྐད་ཆ་ར་བཤད་བྱས་ནས་ཁོ་རང་དེ་དུས་ཁོ་རང་སྐད་ཆ་བཤད་སོང་། བོད་ལ་ཨ་ནི་ཅིག་འགྲོ་ཡ་ཝི་ས་ཞུས་ཡིན། ཝི་ས་བོད་ལ་འགྲོ་ཡ་གི་འདི་འདྲའི་ཆོག་མཆན་རག་མ་སོང་ཟེར་འདི་འདྲའི་ད་སྐད་ཆ་བཤད་ཡོད་རེད་བ། དེ་དཀའ་ངལ་འདི་འདྲའི་མང་པོ་བཤད་སོང་ཡ། ངས་དངོས་གནས་འདི་ནས་ཨ་ནི་ཉི་མ་ཁ་ཤས་ཅིག་ལས་ཀ་དཀའ་ལས་ཞེ་པོ་ཅིག་ཡོད་རེད། འདི་ནས་ང་ཟླ་བ་གཅིག་རྗེས་ལ། མར་ཅིག་སླེབས་ཡིན་ཏེ་ཁོ་ལས་ཀ་གཡུག་ཚར་ཤག་བློ་བཟང་རྡོ་རྗེ། དཀའ་ལས་ཁག་པོ་ཞིག་ལས་ཀ་དཀའ་ལས་ཁག་པོ་ཞེ་པོ་ཅིག་ཡོད་རེད་བ། འདི་ནས་ངས་བསམ་སོང་ཡ། ད་ལས་ཀ་གཡུག་ཚར་ཤག་བསམ། འདིའི་རྗེས་ལ་ཟླ་བ་ཁ་ཤས་ཤིག་ཕར་འགྲོ་མ་སོང་། འདི་ནས་ཨ་ནི་ཅིག་སྐྱབས་མགོན་རིན་པོ་ཆེ་ལ་ད་ཁོ་ཕ་གི་ད་ལྟ་བྱང་ཨ་རིའི་དགའ་ལྡན་ཉིས་འགྱུར་འཛིན་སྐྱོང་ཚོགས་པའི་གི་ཚོགས་གཙོ་ཆགས་ཚར་འདུག་ཁོ་འདི་ནས་ད་འདི་བསམ་སོང་། འདི་ནས་ཚོགས་གཙོ་ཆགས། འདི་ནས་ཁོ་ཅིག་ཡུ་ཊུབ་འདི་ནས་ནང་ཐོན། སྐྱབས་མགོན་རིན་པོ་ཆེ་དང་བོད་མི་རིགས་ལ་ཡ་མཚན་སྨད་ཞུ་ཡས་ཀྱི་ལས་ཀ་འགོ་བཙུགས་འདུག་ཨ་ཁ་བསམ་སོང་། ད་འདི་ད་དངོས་གནས་ཅིག་གི་མི་ཚེ་ནང་དཀའ་ངལ་མང་པོ་ཞིག་འཕྲད། ད་ཅིག་ལས་ཀ་དེ་ཚོ་ནི་ད་སོ་སོ་ཨ་མི་རི་ཀའི་ནང་ལ་སུ་གང་ཅིག་གིས་འདི་བྱེད་མཁན་གང་ཡང་ཡོད་མ་རེད་བ། ད་ཁོ་རང་དངོས་གནས་དཀའ་ངལ་ཞིག་འཕྲད་ཅིག་ད་ལམ་ཁ་གསར་པ་ར་ཅིག་འཚོལ་མེད་ན་བསམ། དངོས་གནས་ཅིག་འདི་ནས་ར་ཅིག་དྲན་སོང་ཡ། ད་ཨ་ཁ་ཁོ་ད་ཁག་མི་འདུག་བསམ་སོང་། ད་ཁོ་དེ་དངོས་གནས་ཅིག་དོལ་རྒྱལ་ཅིག་དངོས་གནས་རྩ་བའི་བླ་མ་ལ་འདི་འདྲ་བཤད་ཀྱི་འདུག་འདི་ཁ་ཙམ་རེད་ཤག་བསམ་པའི་འདི་ནས་སོ་སོ་ལ་ཅིག་ངེས་པ་རྙེད་སོང་བ། འོ་ད་འདི་འདྲའི་ང་ཚོ་སྤྱི་ཚོགས་ནང་ལ་འདི་འདྲའི་ཅིག་ཡོད་བསྡད་རེད་བསམ་པའི་འདི་འདྲའི་ཅིག་སོ་སོ་ལ་ཚོར་བ་བྱུང་སོང་། འདི་ནས་ཨ་ནི་དེ་རིང་ཁ་སང་ད་ཁོ་ཚོགས་གཙོ་ཆགས་བྱས་ཨ་ནི་གནས་སྟངས་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུས། ད་སྤྱིར་བཏང་འདྲ་བོ་ཅིག་ཡིན་པ་ཡིན་ན་མཚན་སྨད་ཞུ། སྤྱིར་བཏང་འདྲ་བོ་ཅིག་ཡིན་པ་མང་གཙོའི་སྤྱི་ཚོགས་ནང་ལ་དངོས་གནས་ཅིག་གཞུང་ནང་ལ་དགག་པ་རྒྱག་ཡ་རེད། སྐྱབས་མགོན་རིན་པོ་ཆེ་ལ་སྐྱབས་མགོན་རིན་པོ་ཆེ་རང་གིས་ཉེ་ཆར་རང་གསུངས་སོང་། ཅིག་ནོར་གི་འདུག་ན་ནོར་གི་འདུག་ཟེར་ཅིག་ལབ་དགོས་རེད་ཟེར་བ། སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུས། མཚན་ མཚན་སྨད་ཞུ་བ་ལ་ཞུ་སྟངས་ཡོད་རེད་བ། ད་ཁོ་ཚོས་མཚན་སྨད་ཞུ་སྟངས་དེ་དཔེ་རྫུན་མ་མ་བཤད། རྒྱལ་བ་སྐུ་ཕྲེང་14པ་རྫུན་མ་ཟེར་འདི་འདྲའི་སྐད་ཆ་འདི་འདྲའི་དཔེ་ཧམ་བཤད་འདི་འདྲ་བཤད་འདི་གིས་ནི་ང་ཚོ་བོད་པ་ཚོ་མང་པོ་ཅིག་གིས་མ་དགའ་ཡ་དང་། ང་རང་འདྲ་བོ་ཅིག་ཡིན་པ་ཡིན་ན་དངོས་སུ་ཐོན་དགོས་ཡ་དེ་རྒྱུ་མཚན་ད་ག་རང་ཡིན་རེད་བ། འདི་འདྲའི་གི་གནས་ཚུལ་མང་པོ་ཅིག་ད་བློ་བཟང་རྡོ་རྗེ་གི་གནས་སྟངས་འདི་འདྲ་འདུག་བ་ད། རེད་རེད། ད་བྱས་ཙང་འདི་འདྲའི་ཡིན་དུས་ཙམ་པ་ལ། ད་བློ་བཟང་རྡོ་རྗེ་གིས་ཨ་ནི་སྤྱི་བཏང་འདྲ་བོ་བྱས་ན་ད་བྱང་ཨ་རི་དགའ་ལྡན་ཉིན་རྒྱུན་འཛིན་སྐྱོང་ཚོགས་པའི་ཚོགས་གཙོ་ག་འདྲ་ལ་ཅིག་བསྐོས་ཡོད་ན་ལྟེ་བ་བྱས་ན། མང་གཙོའི་སྤྱི་ཚོགས་ཅིག་ཡང་དག་པའི་སྤྱི་ཚོགས་ཅིག་ནང་ལོགས་ལ་ཡ་དངོས་གནས་འགོ་ཁྲིད་ཅིག་བྱེད་པ་ལ་ཡ། ད་ག་སེ་གི་དངོས་གནས་དྲང་གནས་ཀྱི་ཤེས་ཡོན་མེད་མཁན། ཤེས་ཡོན་མེད་པ་ད་གསལ་པོ་ཞེ་པོ་ཅིག་རེད་འདུག་བ། ད་ཆོས་དངོས་གནས་དྲང་གནས་རེད། ད་ཅིག་གི་ཆོས་དང་སྲིད་ག་རེ་ཐོག་ལ་ཡིན་ན་ཞེ་པོ་ཤེས་ཡོན་མེད་པ་ཅིག་ང་ཚོ་མི་ཚང་མས་ཤེས་ཀྱི་འདུག་བ། ཨ་ནི་ཁོ་རང་འདྲ་བོ་ཅིག་ཡིན་པ་ཡིན་ན་འགོ་ཁྲིད་ཆགས་བསྡད་ཡོད་རེད། ད་དེ་ར་བ་དངོས་གནས་དྲང་གནས་རེད། ད་ད་ལྟ་བྱང་ཨ་རི་དགའ་ལྡན་ཉིན་རྒྱུན་འཛིན་སྐྱོང་ཚོགས་པ་དེ་ད་དོལ་རྒྱལ་ཁོ་རང་ཚོ་གི་ནང་ལོགས་ནས་ད་ཚོགས་པ་དེ་ཞེ་པོ་ཅིག་བརྩིས་བསྡད་ཀྱི་འདུག་བ། འདི་འདྲའི་ཅིག་གི་འགོ་ཁྲིད་ཅིག་ཨ་ནི་འདིའི་ནང་ལོགས་ནས་ཨ་ནི་ཅིག་དབུ་ལ་བཞུགས་མཁན་ཆགས་བསྡད་ཡོད་རེད། མཁས་དབང་ཨ་ནི་ཁོ་རང་ཚོ་གི་མཁས་དབང་ཟེར་མིང་འབོད་འདི་ད་ཡོངས་གྲགས་ཆགས་བསྡད་འདུག་བ། དངོས་གནས་འདི་འདྲའི་གི་མཁས་དབང་ཅིག་གིས་ད་སོ་སོའི་སྒེར་གྱི་ལས་ཀ་བྱེད་སྟངས་གང་ག་རེད། ད་གནས་སྟངས་དེ་མང་པོ་ཅིག་ང་ཚོས་ཤེས་བསྡད་ཀྱི་འདུག་བ། ད་དྲང་པོ་བཤད་ན་འདུག་བ། ད་འདི་བྱས་ཙང་ཁོའི་གི་གནས་ཚུལ་མདོར་བསྡུས་འདྲ་བོ་ཅིག་འདི་འདྲ་ར་ཅིག་རེད་ཤག་ད་དྲང་པོ་བཤད་ན། ཨ་ནི་བྱས་ཙང་ད་མཐའ་སྡོམ་ལ་ངས་ག་རེ་ཞུ་དགོས་ཟེར་ན། ད་རྡོག་རྡོག་འདྲ་བོ་ཞུས་པ་ཡིན་པ་ཡིན་ན། ཨ་ནི་སྤྱི་བཏང་བློ་བཟང་རྡོ་རྗེ་དངོས་གནས་ཁོ་རང་འདྲ་བོ་ཅིག་ཡིན་པ་ཡིན་ན་ཞེ་པོ་ཅིག་ད་ཕྱིས་སུ་ད་རྒྱ་ནག་རྒྱ་མི་དང་ལག་འབྲེལ་བྱེད་དེ་གྱུར་བ་དེ་ཚང་མས་གསལ་པོ་མཐོང་གི་འདུག་བ། འདི་རེད། ད་ལྟེ་བ་བྱས་པ་ཡིན་ན་དོལ་རྒྱལ་ཁོ་རང་ཚོའི་ནང་ལོགས་ལ་ད་ནིའུ་ཡོག་ལ་ད་ལ་བྱང་ཨ་རིའི་དགའ་ལྡན་ཉིན་རྒྱུན་འཛིན་སྐྱོང་ཚོགས་པ་ཟེར་ནང་ལ་ཁོ་རང་ཚོ་ད་ཚོགས་མི་མང་པོ་ཅིག་འདུག་བ། ཁོ་རང་ཚོ་ཚོགས་མི་ནང་ལོགས་ལ་གནས་ཚུལ་ཁོ་རང་ཚོའི་ནང་ལོགས་ནས་རྒྱ་མི་དང་རྒྱ་མི་ད་ལྟ་ཁག་ཅིག་གིས་ད་ལྟ་རྒྱ་མཚོ་དང་ཨ་ཐར་དང་འདི་ཚོ་རྒྱ་མི་གཞུང་དང་འབྲེལ་བ་བྱེད་ཅེས་མང་པོ་ཅིག་གིས་ཡང་རྒྱ་མི་གཞུང་དང་འབྲེལ་བ་བྱེད་རྒྱུ་ཡོད་མ་རེད་ཟེར་གནས་ཚུལ་མང་པོ་ཅིག་བྱུང་ཡོད་རེད། ཁོ་རང་ཚོ་ནང་ལོགས་ཁོ་རང་ཚོ་ནང་ལོགས་ལ་འདི་འདྲའི་རྩོད་གླེང་མང་པོ་ཅིག་བྱུང་འདུག་བ། ཡ་མཐའ་མའི་ཐག་གཅོད་དེ་ལ་ང་རང་འདུག་ལྟ་དུས་ཙམ་པ་ལ་ད་རྒྱ་མི་མཉམ་དུ་ཤོག་ཁག་རྒྱ་མི་མཉམ་དུ་འབྲེལ་བ་བྱེད་དགོས་རེད་ཟེར་ཤོག་ཁག་འདི་རྒྱལ་ཁ་ཐོབ་པ་འདྲ་བོ་ཞིག་རེད་ཞེས་ད་ལྟ་གསལ་པོ་མཐོང་གི་འདུག་ད་ད་ལྟ་བློ་བཟང་རྡོ་རྗེ་འདྲ་བོ་ཅིག་ཡིན་ན་སྔོན་མ་ཅིག་འདི་འདྲའི་བྱེད་མཁན་ཅིག་མ་རེད། ཁོ་ད་དྲང་པོ་བཤད་ན་ད་ཡིན་པ་ཡིན་ན་ཁོས་ད་དེང་སང་ཅིག་རྒྱ་མི་ཡག་པོ་ཡིན་པའི་ད་ཅིག་རྒྱ་ནག་ལ་དཔེ་ཆ་ཉེ་ཆར་འགྲོ་ཡ་འདྲ་བོ་འདི་འདྲའི་གནས་ཚུལ་མང་པོ་བྱུང་སོང་བ། ད་བྱས་དུས་ཙམ་པ་ལ་ད་ངེད་ཀྱིས་དྲང་པོ་བཤད་པ་ཡིན་ན། ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ག་འདྲས་མང་པོ་ད་ཅིག་ཞུས་པ་ཡིན་ན། མི་འདི་མགོ་བརྙན་མ་གཅིག་ངས་ངོས་འཛིན་བྱེད་བསྡད་ཀྱི་ཡོད། ད་བློ་བཟང་རྡོ་རྗེ་འདྲ་བོ་ཅིག་ཡིན་པ་ཡིན་ན། ངས་འདི་མགོ་བརྙན་མ་གཅིག་ཡིན་པའི་རྒྱུ་མཚན་དཔང་རྟགས་ག་རེ་ཡོད་ཞེས་ཞུས་པ་ཡིན་ན། ང་འདྲ་བོ་ཅིག་ཡིན་ན་2013བར་དུ་ད་ཅིག་དོལ་རྒྱལ་བསྟེན་མཁན་ལ་དབྱེ་འབྱེད་བྱེད་དང་འདི་འདྲས། ད་ལྟ་ཡིན་ན་ངས་དངོས་གནས་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་མ་ཞུ་མཁན་ཅིག་དང་། དངོས་གནས་དོལ་རྒྱལ་རང་དངོས་གནས་ཅིག་ད་གཏིང་ནས་བསྟེན་བསྡད་མཁན་ཡིན་པ་ཡིན་ན་ཁྱད་པར་གང་ཡང་མི་འདུག་ང་ཚོར་ཁྱད་པར་གང་ཡང་མི་འདུག་རེད་བ། ད་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུས་ནས་ཅིག་བོད་མི་ས་ཡ་དྲུག་ལ་ཡང་རྨ་ཁ་ཆགས་ཡག་གི་ལས་ཀ་ཁོང་ཚོས་སྐད་ཆ་ག་འདྲས་བཤད་ཀྱི་འདུག་ད་ཅིག་རང་སྲོག་དངོས་གནས་ཅིག་མཆོད་མེ་མེད་ད་ཅིག་དངོས་གནས་སྐུ་ལུས་མེ་སྲེག་བཏང་བསྡད་མཁན་དེ་ཚོ་ལ་ཁོང་ཚོས་ད་དེ་ཚོའི་ག་ས་སྐད་འཕྲིན་ཁ་ཅིག་ཝི་ཅེཊ་སྐད་འཕྲིན་དེ་ཚོ་ནང་ལ་ཁོང་ཚོས་མི་དེ་ཚོ་མི་གནད་ཡོད་དེ་འདྲས་རེད། ད་སྐད་ཆ་དཔེ་སྡུག་ཅག་བཤད་ཀྱི་འདུག་དངོས་གནས་དྲང་གནས་དེ་ཚོ་ད་དཔེ་ད་དངོས་གནས་ང་ཚོ་བོད་མི་ཚོ་གང་གའི་གི་ད་ཅིག་བསམ་བློ་བཏང་བ་ཡིན་ན་བསམ་ཡུལ་ལ་མ་འཁོར་བའི་དེ་འདྲའི་གནས་ཚུལ་དེ་འདྲའི་ཁོང་ཚོས་སྐད་ཆ་བཤད་བསྡད་ཀྱི་འདུག་བ། ད་ཡིན་པ་ཡིན་ན་ཁོ་མགོ་བརྙན་མ་ཟིག་རེད་ཟེར་གྱི་རྒྱུ་མཚན་ག་རེ་བཤད་ཀྱི་ཡོད་ཟེར་ཅིག་ཞུས་པ་ཡིན་ན། ད་ད་ལྟ་ཁོ་རང་ཚོ་དོལ་རྒྱལ་ད་ལྟ་རྩོད་རྙོག་འདི་ད་ཆོས་དང་འབྲེལ་བ་ཡིན། ཆོས་དང་ཆོས་དད་རང་མོས་དང་སྐད་ཆ་མང་པོ་བཤད་ཀྱི་འདུག་བ། ཁོ་ཚོས་ད་ཆོས་དད་རང་མོས་དང་འབྲེལ་བ་ཡོད་པ་ཅིག་ཡིན་པ་ཡིན་ན། ད་ངེད་ཀྱི་གནས་ཚུལ་དངོས་བློ་བཟང་རྡོ་རྗེ་གི་མགོ་བརྙན་མ་ཡིན་པའི་སྐད་ཆ་དེ་ངས་ག་འདྲས་སེ་སྒྲུབ་དགོས་རེད་ཟེར་ཞུས་པ་ཡིན་ན། 2013ལོ་ལ་སྤྱིར་བཏང་ང་ཅིག་ད་ལྟ་ཡང་སྲིད་ཁྲི་བྱང་ཡང་སྲིད་ཁྲི་བྱང་རིན་པོ་ཆེ་གི་ད་ཡང་སྲིད་མཆོག་སྤྲུལ་རིན་པོ་ཆེ་ད་ལྟ་དེ་ཝར་མོན་བཞུགས་ཡོད་རེད། རིན་པོ་ཆེ་དང་མཉམ་དུ་ང་དམིགས་བསལ་གྱི་ད་འབྲེལ་བ་ཡོད་བསྡད་མཁན་ཆགས་བསྡད་ཀྱི་ཡོད་རེད། སྔོན་མ་ནས་ད་ང་ཚོ་དགོན་པ་གཅིག་པ་ཆུང་དུས་ནས་དགོན་པ་གཅིག་པ་བྱས། ཨ་ནི་2008ཀྱི་སྔོན་ལ་ད་ང་རིན་པོ་ཆེ་ང་གཉིས་ད་རྦད་དེ་ཞེ་པོ་ཅིག་གི་དངོས་གནས་ཅིག་ང་ཚོ་མ་སོང་ན་ད་ཞེ་ས་མ་ཞུ་ན་ད་གྲོགས་པོ་ཆགས་བསྡད་ཀྱི་ཡོད་རེད། ག་ལ་ས་གནས་ཐག་ཉེ་བོ་བྱས། འདི་ནང་ནས་ད་ཅིག་ཁོ་རང་ཚོའི་དགོན་པའི་ཁག་ད་ཅིག་གྲྭ་ཟུར་ནང་ལོགས་ནས་ཅིག་རིན་པོ་ཆེ་དང་འབྲེལ་བ་ཡོད་བསྡད་མཁན་གྱི་ད་ཅིག་ཕལ་ཆེར་ད་ང་ལས་ལྷག་ཅིག་ཕལ་ཆེར་ཡོད་ཀྱི་མ་རེད། ད་རིན་པོ་ཆེ་གི་གནས་ཚུལ་ཤེས་བསྡད་མཁན། ད་ཡིན་པ་ཡིན་ན་རིན་པོ་ཆེ་གིས་ངའི་སྔོན་མ་ནས་ད་ཅིག་རིན་པོ་ཆེ་གི་ད་ཅིག་དམིགས་བསལ་གྱི་ད་ཅིག་གྲོགས་པོ་ཡིན་དུས་ཙམ་པ་ལ་ངས་རིན་པོ་ཆེ་དངོས་གནས་དྲང་གནས་ཀྱི་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་སྐུ་གོང་མའི་གི་ཡང་སྲིད་ངོ་མ་ཡིན་པ་དེ་ད་ང་ཚོ་བོད་མི་གང་གའི་གི་ངོས་འཛིན་བྱེད་ཀྱི་ཡོད་རེད་པ། རེད། ད་ད་ལྟ་བར་དུ་ཉེ་ཆར་བར་དུ་སྐྱབས་མགོན་རིན་པོ་ཆེ་གི་ད་ག་ར་བུ་ད་ཅིག་དངོས་གནས་རིན་པོ་ཆེ་སྐུ་གོང་མའི་གི་ད་ཅིག་མཛད་པ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་སྐུ་གོང་མའི་མཛད་པ་དེ་གང་ག་རྒྱལ་བའི་ཡོངས་འཛིན་གནང་བྱས། མི་ཚེ་མཐའ་མ་ད་ག་རང་སྐུ་ལས་བསྐྱོན་ཡོད་ལ། འདི་ཡང་ཆབ་སྲིད་ཆོས་སྲིད་གཉིས་ཀའི་ལ་ཡང་སྐུ་ལས་བསྐྱོན་བྱས་སྐུ་གོང་མའི་གི་ད་ཡང་སྲིད་མཆོག་སྤྲུལ་རིན་པོ་ཆེ་གི་སྐྱབས་མགོན་རིན་པོ་ཆེ་གི་ཐུགས་དགོངས་ལ་ཡང་སྐུ་གོང་མའི་གི་ག་རེ་ཡོད་པ་དེ་ཡང་སྲིད་ལ་ཕུལ་ཡ། ཡང་སྲིད་དེ་ནི་ཡང་སྲིད་མཆོག་སྤྲུལ་རིན་པོ་ཆེ་དེ་བསླབ་པ་སློབ་གཉེར་ཡག་པོ་ཆགས་ཡ་གི་སྐྱབས་མགོན་རིན་པོ་ཆེ་ཐུགས་ལ་ད་ལྟ་ཡིན་ན་ཡང་དགོངས་པ་འདུག་བ། དྲང་པོ་བཤད་ན་བསླབ་པ་སློབ་གཉེར་ཡིན་ན་རིན་པོ་ཆེ་ག་པར་བཞུགས། དོལ་རྒྱལ་གྱི་སྤྱི་ཚོགས་ནང་ལ་བཞུགས་ཡོད་ན་རེད། དོལ་རྒྱལ་མ་བསྟེན་གྱི་སྤྱི་ཚོགས་ནང་ལ་བཞུགས་ཡོད་ན་བསླབ་པ་སློབ་གཉེར་སྐྱོན་ཡ་འདི་ད་བོད་བསྟན་པ་གཅིག་གི་འདི་རེད་བ། དྲང་པོ་བཤད་ན་རེད་བ། སུ་གཅིག་རེད་བ། བོད་པ་སུ་གཅིག་ཡིན་པ་ཡིན་ན་དོལ་རྒྱལ་བསྟེན་མཁན་གྱི་བླ་མ་ཅིག་ཡག་པོ་ཆགས་ན་ང་ཚོ་འདི་བྱེད་དགོས་ཡ་ཡོད་མ་རེད། ཁོང་ཁྲོ་ཟ་དགོས་ཡ་ཡོད་མ་རེད། རིན་པོ་ཆེ་གི་བསླབ་པ་སློབ་གཉེར་སྐྱོན་ཡ་ཞེ་པོ་ཅིག་མེད་པ་དེ་ད་ང་ཚོ་གང་ག་འཛམ་བུ་གླིང་གང་གས་མཁྱེན་གྱི་ཡོད་རེད་བ། ད་འདི་ལ་ངས་རིན་པོ་ཆེ་ལ་དུས་དང་རྣམ་པ་ཀུན་ཏུ་ཞུ་འདོད་ཡོད། ད་རིན་པོ་ཆེ་ཆོས་ཕྱོགས་ངོས་ནས་འདི་འདྲ་གནང་མ་ཐུབ་ན་ ཅིག་བདེ་བ་ཆབ་སྲིད་ཀྱི་ངོས་ནས་བདེ་བ་ཅིག་བསླབ་པ་སློབ་གཉེར་བསླབ་གྲྭ་ཁག་མང་པོ་དེ་འདྲ་དེ་འདྲའི་ངའི་ངོས་ནས་ཅིག་རིན་པོ་ཆེ་ལ་དགོངས་པ་ཅིག་དེ་འདྲའི་གི་ཅིག་ལ་ཕེབས་པའི་གི་ད་ཅིག་བསམ་བློ་བཏང་ཡ་འདྲ་བོ་དེ་འདྲའི་མང་པོ་ཞུས་བསྡད་ཀྱི་ཡོད། ཡིན་པ་ཡིན་ན་ད་རིན་པོ་ཆེ་ནི་ཐུགས་དགོངས་གཞི་ག་རེ་ཡོད་མེད་དེ་ང་ཚོ་མིས་བཤད་ཐུབ་ཀྱི་མ་རེད། མི་ཡོད་མི་གི་ད་ཅིག་རི་མོ་ནང་བཏང་རི་མོ་ཕྱི་ཟེར་དེ་ང་ཚོ་བཤད་ཐུབ་པའི་དཀའ་ལས་ཁག་པོ་ཞེ་དྲག་རེད། ཡིན་པ་ཡིན་དུས་ད་རིན་པོ་ཆེ་ང་འབྲེལ་བ་ཡོད་དུས་ཙམ་པ་2013་བར་དུ་ང་རིན་པོ་ཆེ་གི་འཁྲུངས་སྐར་ལ་འགྲོ་བསྡད་ཀྱི་ཡོད། ད་སྤྱི་ཟླ་10་པའི་ཏ་རིག་15་དེ་རིན་པོ་ཆེའི་འཁྲུངས་སྐར་ཆགས་བསྡད་ཀྱི་ཡོད། དེ་ལ་ཨ་ནི་ཅིག་སྔོན་མ་ཡིན་ན་ད་ཅིག་གང་ག་2008་སྔོན་ལ་ཡིན་ན་དེ་ལ་མི་གནད་ཡོད་མང་པོ་ཅིག་ཕེབས་བསྡད་ཀྱི་ཡོད་རེད། རིན་པོ་ཆེའི་འཁྲུངས་སྐར་ལ་ཡང་སྲུང་བརྩི་ཞུ་བསྡད་མཁན་མང་པོ་ཡོང་གི་ཡོད་རེད། བོད་པའི་སྤྱི་ཚོགས་ནང་ལ། ད་2008་ནས་བྱས་ཅིག་ཡང་འདི་ནས་ཁ་ད་ཁ་སྤུ་དབྱེ་འབྱེད་ཆགས་ཀྱི་འདུག་ཨ་ནི་ཁྲི་བྱང་ལགས་རང་དེ་ཕར་ཅིག་གི་ཤར་དགའ་ལྡན་ནང་ལ་འཛུལ་བ་ཆགས་ཡོད་དུས་མང་པོ་ཅིག་གིས་འབྲེལ་བ་བྱེད་མ་ཐུབ་མཁན་གནས་ཚུལ་མང་པོ་ཆགས་ཡོད། ད་ང་རང་འདྲ་བོ་ཅིག་ཡིན་པ་ཡིན་ན་ཉམས་ཞིབ་ཅིག་བྱེད་མཁན་ཅིག་ཡིན་པའི་ཆ་ནས་ང་རིན་པོ་ཆེ་མཉམ་དུ་དམིགས་བསལ་གྱི་འབྲེལ་བ་ཡོད་ཙང་རིན་པོ་ཆེ་མཉམ་དུ་2013་བར་དུ་ངས་འབྲེལ་བ་བཞག་བཞག་ཡོད་རེད་བ། ད་ཡི་གེ་འཁྲུངས་སྐར་ལ་ད་དོལ་རྒྱལ་བསྟེན་མཁན་ད་མང་པོ་ཅིག་སླེབས་ཡོང་གི་འདུག་བ། མང་ང་ད་དོལ་རྒྱལ་བསྟེན་མཁན་སླེབས་ཡོང་གི་འདུག་བློ་བཟང་རྡོ་རྗེ་ད་ཁོ་རང་ཚོའི་མི་ད་ལྟའི་མི་གནད་ཡོད་ད་གང་ག་ཡོང་གི་ཡོད་རེད། ད་ཡི་གེ་ཅིག་ཉི་མ་སྐབས་རེ་ཉི་མ་གཉིས་བཏང་གི་ཡོད་རེད། སྐབས་རེ་ཉི་མ་གསུམ་བཏང་གི་ཡོད་རེད། ད་ཉི་མ་དང་པོ་དེ་ལ་ཆོས་འབྲེལ་འདྲ་བོ་ཅིག་རྟག་པར་ཡོད་རེད། ད་ཅིག་དབང་འདྲ་བོ་དེ་འདྲས་ཅིག་འཇིགས་བྱེད་དབང་དང་དེ་འདྲས་དབང་མང་པོ། ད་2013་དེ་ལ་ད་སྒྲོལ་མའི་དབང་ཅིག་གནང་ཡིན་བསམ་སོང་བ། བྱས་ཙང་འདིའི་སྐབས་ལ་ཨ་ནི་2013་ལོ་རེད། ད་བློ་བཟང་རྡོ་རྗེ་དང་ཁོང་ཚོས་ད་ལྟ་ཨ་སྟག་ཚེ་རིང་དང་ཁོང་ཚོ་གྲངས་སུ་སྐྱབས་མགོན་རིན་པོ་ཆེ་ཨ་མི་རི་ཀ་ཕེབས་བསྡད་ཡོད་དུས་ཚོད་གཅིག་པ་རེད། དུས་ཚོད་རིན་པོ་ཆེ་གི་འཁྲུངས་སྐར་དང་སྐྱབས་མགོན་རིན་པོ་ཆེ་ཨ་མི་རི་ཀར་ཕེབས་དུས་ཚོད་གཅིག་པ་རེད། སྤྱི་ཟླ་10་པའི་ནང་ཁོང་ཚོ་ཕི་ནས་སྐྱབས་མགོན་རིན་པོ་ཆེ་ལ་ད་གཞི་མེད་སྐྱོན་བརྗོད་བྱེད་ཀྱི་འགྲོ་རེད་བ། དེ་དུས་སྐྱབས་མགོན་རིན་པོ་ཆེ་ད་ནིའུ་ཡོག་དང་ས་གནས་ཝ་ཤིང་ཊོན་ཌི་སི་དང་ས་གནས་ཁ་ཤས་ལ་ཕེབས་སོང་བ། ད་ཁོང་ཚོ་ཕི་ནས་ཁ་ཐུག་སྐྱབས་མགོན་རིན་པོ་ཆེ་ལ་ངོ་རྒོལ་བྱེད་གར་འགྲོ། ཚུར་ཁ་ཐུག་རིན་པོ་ཆེ་འཁྲུངས་སྐར་ལ་སླེབས་བསྡད་ཡོད། ད་ང་ཡི་ཕི་གེ་སླེབས་བསྡད་ཡོད། རིན་པོ་ཆེ་འཁྲུངས་སྐར་ལ་ཐ་མ་དེ་ངས་རིན་པོ་ཆེ་འཁྲུངས་སྐར་སླེབས་དུས་ཙམ་པ་ལ་ཡི་གེ་ད་ཆོས་ཚོགས་ནང་ལོགས་ལ་ཆོས་ཚོགས་ནང་ལོགས་ལ་ད་ཕལ་ཆེར་ཡི་གེ་སྤྱི་བཏང་ནང་ལོགས་རྟེན་གཙོ་ད་ཅིག་ཡི་གེ་སྒང་ནས་མར་སྐྱབས་རྗེ་སྐུ་གོང་མའི་གི་སྐྱབས་རྗེ་ཁྲི་བྱང་སྐུ་གོང་མའི་སྐུ་འདྲ་ཆེན་པོ་ཞེ་པོ་ཅིག་ཡོད། ད་འདི་མང་ཆེ་རྣམ་པ་ཚོ་མཇལ་ཡོད་པས། རིན་པོ་ཆེ་གི་དགོངས་པ་བཞེས་སྟངས་དངོས་གནས་དེ་རིན་པོ་ཆེ་ལྟེ་བ་བྱས་ན་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་ཡས་དེ་འདིང་གི་ངོས་ནས་སྔོན་མ་བྱས་ཡོད་མ་རེད། རིན་པོ་ཆེ་ད་རིན་པོ་ཆེ་དངོས་གནས་སྐྱབས་མགོན་རིན་པོ་ཆེ་ལ་ཡ་ཅིག་ཡ་དད་པ་ཡོད་རེད་དེ། དད་པ་རྩེ་གཅིག་ཏུ་ཡོད་རེད་ཟེར་ན་དེ་ད་བཤད་ཁག་པོ་རེད་བ། ད་རྩེ་གཅིག་ཏུ་ཡོད་པ་ཡིན་ན་རིན་པོ་ཆེ་སྐྱབས་མགོན་རིན་པོ་ཆེ་གང་གསུངས་པ་དེ་ཉན་དགོས་རེད་བ། རེད་རེད། ད་རིན་པོ་ཆེ་ཁོ་རང་ལ་དགོངས་གཞི་ཡོད་ཀྱི་རེད། ཡིན་པ་ཡིན་ན་ད་ཆོས་ཚོགས་ནང་ལོགས་ལ་བྱས་ཙང་རིན་པོ་ཆེ་རང་གིས་2007་ལོ་ལ་སྐུ་མདུན་མཇལ་བའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་གི་ད་ལྟ་སྐུ་པར་ཅིག་སྐྱབས་མགོན་རིན་པོ་ཆེ་རང་གི་མཚན་རྟགས་གནང་རྒྱུ་ཡི་གེ་ཆོས་ཚོགས་ཀྱི་སྒང་དེ་ལ་བཞག་ཡོད། ལག་པ་གཡས་ཕྱོགས་ལ་སྒང་གཡོན་ཕྱོགས་ལ་སྐུ་གོང་མའི་གི་ད་ལྟ་པར་སྒྲོམ་སྐུ་པར་བྱས་ནི་ད་ལྟ་སྐྱབས་རྗེ་སྐུ་གོང་མའི་གི་ད་ལྟ་འདྲ་སྐུ་ཆེན་པོ་བྱས། རིན་པོ་ཆེ་ཁོ་རང་བཞུགས་ཁྲི་དེ་བྱས། ཁོང་ཚོ་དོལ་རྒྱལ་བསྟེན་མཁན་ཚོ་སྒང་ག་ད་ཆོས་འབྲེལ་ཆོས་ཞུ་དགོས་རེད་བ། རེད་རེད། 2013་ལོ་ལ་བྱས་ཙང་ཁོང་ཚོ་ཕི་ནས་སྐད་འབོད་རྒྱབ། སྐྱབས་མགོན་རིན་པོ་ཆེ་ལ་བདུད་རི་ཉིས་བརྩེགས་ད་ཁོང་ཚོས་བརྗོད་ཀྱི་འདུག་བ། ཁོང་ཚོ་བརྗོད་ཚིག་ནང་ལ་ད་ཚིག་ག་འདྲས་འདུག་ད། ཕི་ནས་སྐད་འབོད་བྱས་ཚུར་ཕྱོགས་ངོས་དེ་ལ་ད་ཡོངས་འཛིན་ད་ལྟ་ཡང་སྲིད་ཁྲི་བྱང་རིན་པོ་ཆེ་དབང་ཞིག་ཞུ་བའི་སྐབས་ལ་ཨ་ནི་ཁོང་ཚོ་གྲངས་ཚོ་བརྟན་བཞུགས་ཕུལ་སོང་བ། ཁོང་ཚོས་མཐའ་མའི་དེ་ལ་ད་དེ་བརྟན་བཞུགས་འདི་ཡང་བྱང་ཨ་རིའི་དགའ་ལྡན་རྙིང་བརྒྱུད་ཀྱི་ཚོགས་པའི་གི་མིང་གི་ཐོག་ནས་ད་ཚོགས་གཙོ་དེ་དུས་བློ་བཟང་རྡོ་རྗེ་རེད། ཚོགས་གཞོན་ད་ལྟ་ཕུན་ཚོགས་རག་པ་ཅིག་ཁོ་རང་ཚོ་ཁ་ཤས་ཅིག་གིས་ནི་ད་བརྟན་བཞུགས་ཕུལ་དུས་ཙམ་པ་ལ་ད་ཕྱག་འཚལ་དགོས་རེད་བ། བླ་མ་ལ་ཡང་ཕྱག་འཚལ། བླ་མ་ཁ་མ་ལ་བླ་མ་ལ་ཕྱག་འཚལ་དུས་སྐྱབས་མགོན་རིན་པོ་ཆེ་ལ་ཡང་ཕྱག་འཚལ་བ་གཅིག་པ་གཅིག་རྐྱང་རེད། སྐྱབས་མགོན་རིན་པོ་ཆེ་སྐུ་པར་དེ་སྒང་ལ་ཡོད། ངས་བསམ་བློ་བཏང་ཡང་དངོས་གནས། ཕྱོགས་གཅིག་ནས་སྐྱབས་མགོན་རིན་པོ་ཆེ་ལ་དངོས་གནས་དྲང་གནས་ཀྱི་བདུད་རི་གདུག་རྩུབ། ཕྱོགས་གཅིག་ནས་སྐྱབས་མགོན་རིན་པོ་ཆེ་སྐུ་པར་ལ་ཕྱག་འཚལ་བསྡད་ཡོད་ད། ད་དེ་འདྲ་བོ་འདི་ཚོ་དངོས་གནས་ཁོ་རང་ཚོ་དགོངས་པ་ཡག་པོ་བཞེས་དགོས་ཡ་གལ་ཆེན་པོ་རེད་བ། མགོ་གཉིས་མ་རེད། ད་དངོས་གནས་ཆགས་འགྲོ་བ། ད་མགོ་གཉིས་མ་དེ་ང་འདི་གཅིག་པོ་མ་རེད། དོལ་རྒྱལ་གཅིག་པོ་ཙམ་མ་རེད། ང་ཚོའི་སྤྱི་ཚོགས་ནང་ལོགས་ལ་ད་ད་ལྟ་བར་དུ་ལོ་རྒྱུས་ནང་ལོགས་ལ་ང་ཚོའི་ཅིག་བོད་པའི་ཅིག་བོད་པ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་མ་ཡོང་བ་དེ་ཅིག་སྤྱི་ཚོགས་ནང་ལ་མགོ་གཉིས་མ་མང་པོ་ཅིག་ཡོད། ད་འདི་ཕྱིན་ནས་འདི་ལྟེ་བ་བྱས་པ་ཡིན་ན་བློ་བཟང་རྡོ་རྗེ་ཁོ་རང་ཚོ་ད་ལྟའི་གི་ཆ་ནས་ད་ང་ཚོ་ལོ་རྒྱུས་ཕར་བཞག་ཞོག་ད་ལྟའི་གི་ཆ་ནས་ཁོ་རང་ཚོ་གི་ད་ད་ལྟ་འདི་ནང་ལ་ད་བླ་མ་ཁག་མང་པོ་འདུག་བ། ད་སྐྱབས་རྗེ་རྣམ་པ་ཁག་མང་པོ་ཁོ་རང་ཚོ་འདི་བོད་ནང་ལ་མང་པོ་བརྩི་གི་འདུག་བ། འདི་ཚོའི་བཀའ་དང་འགལ་གི་ཡོད་རེད་བ། དྲང་པོ་བཤད་པ་ཡིན་ན་རྒྱུ་མཚན་གང་ཡིན་ལབ་ན། དེ་རིང་ཁ་སང་བོད་ནང་ལོགས་ལ་ད་ཅིག་བོད་ནང་ལོགས་ལ་དོལ་རྒྱལ་བསྟེན་མཁན་གྱི་བླ་མ་བྱས་པ་ནང་ནས་ད་བླ་མ་ལོ་ཆུང་བ་ནང་ནས་ད་སྐད་གྲགས་ཆེ་ཡ་ཅིག་བླ་མ་ཐུབ་བསྟན་ཕུར་བུ་ཟེར་གྱི་ཡོད་རེད། ད་ན་ཁམས་ཕྱོགས་ནས། ཁོ་རང་གིས་ད་ད་ལྟ་བོད་ནང་ལོགས་ཀྱི་ད་ཅིག་དོལ་རྒྱལ་བསྟེན་མཁན་དང་ནི་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་དོལ་རྒྱལ་བསྟེན་ཚུལ་བར་དུ་ལ་ཟམ་པ་འདྲ་བོ་འདི་ཁོ་རང་ཆགས་འདུག་བ། ཁོ་རང་ལོ་ཁ་ཤས་ཅིག་གི་སྔོན་ལ་ཨ་མི་རི་ཀ་ལ་ད་ལྟ་ཁོ་རང་ཚོ་གི་ད་ལྟ་ཚོགས་པའི་གི་ད་ལྟ་བྱང་ཨ་རིའི་དགའ་ལྡན་རྙིང་སྐྱོང་འཛིན་སྐྱོང་ཚོགས་པའི་གི་གདན་འདྲེན་ཞུས་དུས་ཙམ་པ་ལ། ཚོ་བླ་མ་འདི་གི་བཀའ་སློབ་ག་རེ་གནང་གི་འདུག་ལབ་ན་རེད་བ། བཀའ་སློབ་ནང་ལ་བླ་མ་འདི་གི་ཆེད་དུ་ད་ལྟ་བོད་ནས་ཡོང་རྒྱུ་བླ་མ་ཐུབ་བསྟན་ཕུར་བུ་གིས་ད་ཁོ་རང་ཚོ་འདི་དུས་མི་མང་ཁ་ཤས་ཕལ་ཆེར་40་50་ཕལ་ཆེར་50་འཛོམས་ཡོད་ས་རེད། ནིའུ་ཡོག་ལ། ད་ལྟ་འདི་ཡུ་ཊུབ་ནང་ལྟ་ཡ་འདུག་བཀའ་སློབ་ག་རེ་གནང་གི་འདུག་ཁྱོད་རང་ཚོ་མགོ་གཉིས་མ་མ་བྱེད་ཡ། ད་བླ་མ་སྐད་གྲགས་ཆེ་ཡ་ཅིག་རེད་ད། བློ་བཟང་རྡོ་རྗེ་ཁོང་ཚོ་འཁྲིས་ལ་ཡོད་རེད། ཁྱོད་ཚོ་མགོ་གཉིས་མ་མ་བྱེད་ཡ། མགོ་གཉིས་མ་མ་བྱེད། བོད་ནང་ལ་དེ་རིང་ཁ་སང་དེང་སང་འདི་འདྲས་འདུག་ད། ཚུར་ཕྱོགས་ངོས་དེ་ལ་སྐྱབས་མགོན་རིན་པོ་ཆེའི་སྐུ་པར་བཞག་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་དད་པ་དང་དམ་ཚིག་ཡོད་མཁན་འགྲམ་སླེབས་སོང་ན་སྐུ་མདུན་སྐུ་པར་དེ་ཚུར་བཞག་ཡང་སྐྱབས་མགོན་རིན་པོ་ཆེ་ལ་དད་པ་དམ་ཚིག་མེད་མཁན་དོལ་རྒྱལ་བསྟེན་མཁན་ཡོད་སོང་ན་དོལ་རྒྱལ་སྐུ་པར་དེ་ཚུར་བཞག་ནས་དེ་འདྲས་བྱེད་མཁན་མང་པོ་ཡོད། དེ་འདྲས་མ་བྱེད་ཡ། ཁོ་རང་འདི་དངོས་གནས་ཡག་པོ་རེད། དྲང་པོ་བཤད་ན་རེད་བ། བདེན་པ་རེད། མགོ་གཉིས་མ་ཟེར་དེ་ཁོ་རང་ཚོའི་སྤྱི་ཚོགས་ནང་ལ་དགོས་ཡ་ཡོད་མ་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་མགོ་གཉིས་མ་ཟེར་དེ་དགོས་ཡ་མི་འདུག་བ། ད་དེ་རིང་ཁ་སང་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་དོལ་རྒྱལ་སྐོར་དེ་འབྲེལ་བ་ཡིན་དུས་ཙམ་པ་ལ་ཕར་ཡིན་བསྡད་མཁན་འདྲ་བོ་ཚུར་ཡིན་བསྡད་མཁན་འདྲ་བོ་དེ་འདྲའི་གནས་ཚུལ་མང་པོ་ཆགས་ཀྱི་འདུག་བ། དེ་ཚོ་གིས་ད་འདིར་ཡོང་དུས་འདིར་གཅིག་དཀྲུག་འདིར་ཡོང་དུས་ཚུར་ཕྱོགས་ཡོང་དུས་ཚུར་ཕྱོགས་དཀྲུག་དངོས་གནས་སྐྱབས་མགོན་རིན་པོ་ཆེས་དུས་དང་རྣམ་པ་ཀུན་ཏུ་བཀའ་སློབ་གནང་གི་འདུག་བ། ད་མགོ་གཉིས་མ་མ་བྱེད་ཟེར་གསུང་གི་འདུག་བ། སྐྱབས་མགོན་རིན་པོ་ཆེས་ད་འདི་ང་ཚོ་དངོས་གནས་སྤྱི་ཚོགས་ཅིག་སྤྱི་ཚོགས་ག་འདྲས་ཅིག་ཡིན་ན་ཡག་པོ་ཆགས་ཡ་ལ་ང་ཚོ་མགོ་གཉིས་མ་རིགས་དེ་ང་ཚོ་དངོས་གནས་གསལ་པོ་ཅིག་ང་ཚོ་བྱེད་དགོས་ཡ་གལ་ཆེན་པོ་རེད་ཤག་དཔེར་ན་ང་རང་འདྲ་བོ་ཅིག་ཡིན་པ་ཡིན་ན། ཁོ་རང་ཚོ་བསམ་གྱི་ཡོད་ཀྱི་རེད། ད་ཅིག་དཔེར་ན་མགོ་གཉིས་མ་ཅིག་རེད་བསམ་གྱི་ཡོད་ཀྱི་རེད་བ། ངས་མགོ་གཉིས་མ་བྱེད་དགོས་ཡ་རྒྱུ་མཚན་གལ་སྐུ་ཅིག་མེད། ངས་དོལ་རྒྱལ་བསྟེན་མཁན་གྲོགས་པོ་མང་པོ་ཡོད། ང་2000 ཨ་མི་རི་ཀ་ལ་2001ནས་སླེབས་རེད། དངོས་གནས་ཁོ་རང་ཚོས་ཉམས་ཞིབ་བྱེད་མཁན་ཅིག་ཡིན་པ་ཡིན་ན། ངས་ཁོ་རང་ཚོ་ལ་དུས་དང་རྣམ་པ་ཀུན་ཏུ་ང་སྐྱབས་མགོན་རིན་པོ་ཆེ་ལ་དད་པ་དམ་ཚིག་ཡོད་མཁན་བློ་མེད་པ་ཅིག་ཡིན་ཏེ། དཔེར་ན་འདྲ་བོ་ཅིག་ཡིན་ན་སྐྱབས་མགོན་རིན་པོ་ཆེ་དཔེར་ན་ད་2001ནས་ཕྱིན་ཏེ་དཔེར་ན་ཁེ་ན་ཌ་ལ་ཐེངས་མ་མང་པོ་ཕེབས་རེད། དེ་དུས་ཅང་ཡང་གསུང་ཆོས་ལ་དངོས་གནས་དངོས་སུ་ཁོ་རང་ཅིག་སྐྱབས་མགོན་རིན་པོ་ཆེ་གསུང་ཆོས་ཞུས་བསྡད་མ་རེད། ཝ་ཤིང་ཊོན་ཌི་སི་དུས་འཁོར་དབང་ཆེན་གནང་སོང་བ་ཆ་ཚང་ཞུས་ཡིན། དངོས་གནས་དྲང་གནས་ཀྱི་ད་བླ་མ་འདི་ནང་བཞིན་ཅིག་ངའི་མི་ཚེ་ནང་ལ་དྲང་པོ་བཤད་ན་ད་ཅིག་གསུང་ཆོས་ཡིན་པ་ཡིན་ན་ད་ང་ཅིག་གདན་ས་ནང་ལ་བསྡད་བསྡད་མཁན་ཅིག་རེད་དེ། ད་ལྟ་འདུག་སོ་སོའི་སྒེར་གྱི་རྩིས་རྒྱག་དུས་གསུང་ཆོས་སྐྱབས་མགོན་རིན་པོ་ཆེ་ལས་ལྷག་གསུང་ཆོས་ངས་སུ་གང་ཅི་ཙམ་ནས་ཞུས་མི་འདུག་དངོས་གནས་དུ་དེ་འདྲའི་བླ་མ་ཅིག་ལ་ང་ཚོ་སྐུར་བ་བཏབ་ཐུབ་ཡས་ཡོད་མ་རེད། ཡིན་པ་ཡིན་ན་སྔོན་མ་ནས་ཁོ་རང་ཚོ་ང་ཚོ་གྲོགས་པོ་མང་པོ་ཡོད་རེད། ད་དོལ་རྒྱལ་བསྟེན་མཁན་དེ་ཚོ་ང་སྐྱབས་མགོན་རིན་པོ་ཆེ་ལ་དད་པ་དང་སྐྱབས་མགོན་རིན་པོ་ཆེ་ལ་འདི་ཡོད་པ་དེ་ཁོ་རང་ཚོ་ག་ནས་ཤེས་ཀྱི་ཡོད་རེད། ད་འདི་ངས་མགོ་གཉིས་མ་མེད་པའི་རྒྱུ་མཚན་རེད་བ། ད་ཁ་ཤས་སྐྱབས་མགོན་རིན་པོ་ཆེའི་གསུང་ཆོས་ལ་འགྲོ་དོལ་རྒྱལ་རྩ་ལ་འགྲོ་དེ་དེ་ཚོ་ད་ད་ལྟའི་དུས་ཚོད་ལ་ད་རྩ་བ་ཉིད་ནས་ཡག་པོ་མ་རེད་འདུག་བ། དེ་ཚོ་ལ་ངས་གཟབ་གཟབ་བྱེད། བློ་བཟང་རྡོ་རྗེ་ཁོ་རང་ཡིན་པ་ཡིན་ན་མགོ་གཉིས་མ་ཡིན་པའི་རྒྱུ་མཚན་ངས་འདི་ཤེས་ཀྱི་ཡོད། ད་འདི་པར་དང་དཔང་རྟགས་གང་ག་ང་ལ་ཡོད། ད་2013ལོ་ལ་ཁོ་རང་བི་གའི་སྐྱབས་མགོན་རིན་པོ་ཆེའི་སྐུ་པར་ལ་ཕྱག་འཚལ་བསྡད་རྒྱུ་དེ་ཚོ། ད་འདི་ཁྱོད་རང་སྐྱབས་མགོན་རིན་པོ་ཆེའི་སྐུ་པར་ལ་ཕྱག་འཚལ་དེ་ག་རེ་བྱས་ནས་འཚལ་གྱི་ཡོད། འདི་ངས་དྲི་བ་ཆེན་པོ་ཆགས་འདུག་བ། ད་ལྟའི་དུས་ཚོད་ལ་འདི་གཅིག་བྱས། ཨ་ནི་མཐའ་སྡོམ་ལ་ད་ངས་འདི་བྱས་ཙང་ཨ་ནི་བྱས་ཙང་རིན་པོ་ཆེ་གི་དང་འབྲེལ་བའི་ཐོག་ནས་གནས་ཚུལ་མང་པོ་ཅིག་ཞུས་པ་ཡིན། བྱས་ཙང་ད་རིན་པོ་ཆེ་གི་ཡིན་པ་ཡིན་ན་ད་ལྟའི་དུས་ཚོད་ལ་ད་ཅིག་སྐྱབས་མགོན་རིན་པོ་ཆེ་གིས་གསལ་པོ་ཞེ་པོ་ཞིག་གསུང་གི་ཡོད་རེད་བ། ད་རིན་པོ་ཆེ་གི་གནང་སྟངས་འདི་ཡིན་ན་ཏོག་ཙམ་ང་ཚོ་སྤྱི་ལ་ཕན་པའི་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་འདྲ་བོ་ཆགས་ཀྱི་འདུག་བ། དེ་ངས་འབོད་སྐུལ་རང་ཡིན། ད་ག་རང་ཡིན། དེ་རིང་དམིགས་བསལ་འདི་ལ་ཞེ་དྲག་ཞུ་ཡས་གལ་མི་འདུག་བློ་བཟང་རྡོ་རྗེ། ད་རིང་གཞི་ནས་གཅིག་མཐོང་གི་ཐོབ་ཐང་ལེན་བྱས་ཡོང་བ་དེ་ངས་ད་རིང་ཞིག་གོ་མ་མྱོང་། ངའི་སེམས་ལ་ཁོ་རའི་སྐད་ཆ་ཁོ་རང་ཚོ་སྐད་ཆ་བཤད་སྟངས་དང་ཁོ་རང་ཚོ་ཅིག་འབོར་ཤོག་བཤད་སྟངས་ཡིན་ན་ཁོ་རང་ཚོ་ཞེ་པོ་འཇོན་བྱས། ཁོ་རང་ཚོ་གི་པའི་སྦ་ཁུག་དཀྲུག་ཁོ་རང་ཚོ་གི་མགོ་བཏོན་བྱས་ནི་པའི་ཚུར་ཡོང་བསྡད་པ་ཚོ་རབ་ཅིག་ཨ་ནི་ང་ཚོ་ཅིག་ག་རེ་ཟེར་རེད། འགྲོ་བ་མིའི་ཐོབ་ཐང་མི་འདུག་ཟེར་ལ་སོགས་པ་དང་། ཨ་ནི་ཅིག་བོད་གཞུང་གིས་ང་ཚོ་དབྱེ་འབྱེད་བྱེད་ཀྱི་འདུག་ཟེར་ལ་སོགས་པ་དང་ཁ་རྒྱག་པ་ཤུགས་ཆེ་འདུག་རེད་རེད། ད་ཡིན་དུས་ཙ་ནས་ཁོ་རང་ལྡོག་བསྡད་རེད། སྐྱབས་མགོན་རིན་པོ་ཆེ་ད་ང་ཚོ་བོད་གཞུང་གི་ག་རེ་ཟེར་རེད། ད་ཅིག་གི་ཐོབ་ཐང་དེ་ཆ་ཚང་ཅིག་ལེན་བྱས་བསྡད་ཡོང་རྒྱུ་ཅིག་རེད་པ། ད་ངས་ཁོ་ལོ་རྒྱུས་དང་ཅིག་ཞེ་དྲག་མཐོང་ཡང་མ་མྱོང་། ངོ་ཡང་ཤེས་ཀྱི་མེད། ཌི་ཝའིསི་གང་ཡང་མེད། ཡིན་ན་ཡང་ད་ཁོ་རང་གི་དུས་རྒྱུན་ཁ་སང་དེ་ཡང་ད་ཅིག་ཁོང་ཚོའི་དམངས་ཁྲོད་ཁ་གཏད་ཀྱི་ཐོག་ལ་ཡང་སྐད་ཆ་བཤད་བསྡད་པ་ཁ་ཤས་ཁ་ཤས་མཐོང་ཡོང་དུས། ནི་ཁོ་རང་གཉིས་དེ་སྐད་ཆ་བཤད་སྟངས་དང་དེ་ནི་ང་ནི་འདུག་སྟེ་འདུག་དགོན་པ་ཅིག་གྲྭ་པ་ཞིག་ཅིག་དགོན་པ་འགྲིམས་བྱས་དཔེ་ཆ་ཀློག་མྱོང་བྱས་ཡོད་ས་མ་རེད། འོ་ད་ཅིག་གིས་དེང་དུས་སློབ་སྦྱོང་བྱས་བྱས་སློབ་གྲྭར་ཕྱིན་བྱས་འཛིན་གྲྭ་བཞི་པ་ལྔ་པ་དེ་འདྲའི་གི་འཛིན་གྲྭའི་ནང་སློབ་གྲྭ་མཐོང་མྱོང་ཡོད་ས་མ་རེད་སོགས་ཤིག་སྐད་ཆ་བཤད་སྟངས་འཇོག་ར། དཔེར་ན་བོད་ཀྱི་བསྟན་པ་བོད་ཀྱི་ཆབ་སྲིད་ཀྱི་ལོ་རྒྱུས་རྒྱལ་རབས་ལོ་རྒྱུས་བཤད་ཡོང་དུས་གད་མོ་ཤོར་བའི་སྤུ་གུ་ཆུང་ཆུང་འདི་དང་ང་ཚོ་ཅིག་སེ་འབྲས་སློབ་གྲྭ་གི་སྤུ་གུ་འཛིན་གྲྭ་གསུམ་པ་བཞི་པ་དེ་སྐད་ཆ་འདི་ལས་ཐབས་སྐྱོ་ཤིག་འདུག་རེད་རེད། ཨ་ནི་ད་ག་ནས་སྐྱབས་མགོན་རིན་པོ་ཆེ་གིས་ག་རེ་བྱས་བཞག་ཡོད་རེད། ད་ལྟ་བར་དུ་ནི་པས། སྐད་ཆ་རེད་ད་ད་གཅིག་ནི་སྙིང་རྗེ་ཁག་ཡོད་མ་རེད། ཁོ་མི་གདོན་གྱིས་ད་རློམ་ཚར། ཁོ་གདོན་གྱིས་པ་སྨྱོ་ཚར་ཡོང་དུས་ད་ནི་ཁོ་ལ་ཡ་དཔེར་ན་བདུད་ལྷས་བྱིན་གྱི་སྐབས་ཀྱི་དཔེར་ན་སངས་རྒྱས་བཅོམ་ལྡན་འདས་མཛད་པ་ག་འདྲས་ཀྱི་མཛད་པ་ཡོད་པས་ན་ཁོས་གི་དེ་བདུད་ལྷས་བྱིན་གྱི་མིག་ལ་ཡ་སྐྱོན་རྒྱག་མཁན་ཞིག་མཐོང་གི་ཡོད་མ་རེད། དེ་འདྲ་པོ་འདྲ་རྐྱང་རེད་ཤག་ཁོ་རང་གདོན་གྱིས་རྦད་དེ་རློམ་བྱས། ཨ་ནི་དེ་གཉིས་ནས་ད་གང་ལྟར་ད་གིན་གསུངས་སོང་བ་དཔེར་ན། ཁོ་རང་གི་འགྲོ་སྟངས་སྡོད་སྟངས་མ་ཤེས་ཙང་ད་འུ་ཐུག་ནས་རྒྱ་མི་ལ་ཡ་སྐྱབས་ཞུ་དགོས་དུས་དེ་ནི་ད་རྒྱ་མི་ལ་ཁ་ཐུག་སྐྱབས་ཞུ་ཤེས་ཀྱི་ཡོད་མ་རེད། ཨ་ལ་རྒྱ་མི་དགའ་ཡས་ཅིག་ལས་ཀ་བྱེད་དགོས་ར། དེ་རེད། རྒྱ་མི་དགའ་ཡས་ལས་ཀ་བྱེད་དགོས། ད་བྱེད་ཀྱི་སྡིངས་ཆ་ཡག་ཤོས་དེ་ཨ་ད་དོལ་རྒྱལ་ད་ཚོགས་པ་ཆགས་བསྡད་ར། ད་དོལ་རྒྱལ་ཚོགས་པ་ནང་ལ་འཛུལ། ཨ་ནི་ཅིག་དངུལ་འགྲོ་སོང་རོགས་བཏང་གི་ནང་འདྲ་འདུག་ག་རེ་ཡང་བྱེད་ཀྱི་ནང་འདྲ་ཡ་མ་ཁ་ཆེ་ཁ་ལས་པ་ལས་འདྲ་མ་འདྲ་བཤད་བྱས། ཨ་ནི་ཅིག་ཚོགས་གཙོ་ཞིག་མིང་ཅིག་ལེན། ཨ་ནི་གཙོ་བོ་བྱེད་ཡས་དེ་གང་ལྟར་རྒྱ་མི་དགའ་ཡས་ཁོ་རང་། རྒྱ་མི་དགའ་བས་ན་ཁོང་ཚོ་ད་དོན་དག་འགྲུབ་དགོས་ར། ད་ཡང་དེ་ཅིག་རེད། ལས་ཀ་དེ་བྱེད་ཀྱི་ཡོད་རེད་དེ། དཔེར་ན་སྐད་ཆ་བཤད་སྟངས་ཆ་བཞག་ན་ཁ་སང་སྔོན་མ་ནིའུ་ཡོག་རེད་ག་པར་ཅིག་ལ་ཡ་དེ། ཨ་ནི་ཁོ་ཚོ་ཡང་ཅིག་དམངས་ཁྲོད་ཁ་བརྡ་དེ་སྐད་ཆ་བཤད་སོང་བ། དཔེར་ན་དེ་སྐད་ཆ་དྲི་མཁན་དེ་ཨ་ད་ལི་ཐང་ཨ་སྟག་ཚེ་རིང་ཟེར་དེ་རེད། དྲི་ས་དེ་དེ་ག་རེ་བློ་བཟང་རྡོ་རྗེ་རེད་འདུག་ཨ། ད་བཤད་ཀྱི་འདུག་ཨ། སྐད་ཆ་དྲི་མཁན་དེ་ ད་ང་ཚོ་རྒྱ་མི་དང་དཔེ་ཅིག་རྒྱ་ནག་གཞུང་དང་ང་ཚོ་འབྲེལ་བ་ཡོད། རྒྱ་མི་གཞུང་ཚབ་ལ་ཡང་དཔེ་ལོ་གསར་དང་དུས་སྟོན་ཁག་ལ་ཡང་འགྲོ་གི་ཡོད། གདན་འདྲེན་ཞུ་གི་འདུག་འགྲོ་གི་ཡོད། ང་ཚོ་འབྲེལ་བ་ཡག་ཐག་ཆོད་ཡོད་ལབ་མཁན་མི་དེ་གིས་ཨ་ནི་བློ་བཟང་རྡོ་རྗེ་ལགས་ནི་ཁྱེད་རང་ཚོ་རྒྱ་མི་དང་འབྲེལ་བ་ཡོད། བྱེད་ཀྱི་ཡོད། བྱེད་ཀྱི་ཡོད་པ་ཟེར། ད་བློ་བཟང་རྡོ་རྗེ་ག་ཟེར། ང་ཚོ་རྒྱ་མི་དང་འབྲེལ་བ་རྩ་བ་ཉིད་ནས་མེད། ཕིང་གཅིག་ལེན་གྱི་མེད། འོ་ཕིང་གཅིག་ལེན་གྱི་མེད། ད་སྐད་ཆ་ཚོ་ག་བ་ལེན་ད། སྐད་ཆ་དྲི་མཁན་འདི་གིས་ང་ཚོ་འབྲེལ་བ་ཡོད་དངོས་ཡོད་གནས་ཚུལ་རེད། རྒྱ་ནག་ལ་ཕྱིན་པའི་པར་ཡོད་རེད། སྐད་ཆ་བཤད་ཀྱི་ཡོད་རེད། ད་ཕ་ཆོས་འདི་ང་ཚོ་རྒྱ་མི་དང་འབྲེལ་བ་མེད། ད་སྐད་ཆ་དེ་སྣ་དང་ཁ་བར་གྱི་སྐད་ཆ་མཚུངས་ལ་དཔེར་ན། ཤེས་ཡོད། སྐད་ཆ་དྲི་མཁན་ཅིག་ལྟ་རོགས་ཤིག་རོ། སྐད་ཆ་ད་ལན་རྒྱག་མཁན་ཅིག་ལྟ་རོགས་ཤིག་ད་འདི། ད་བཟོ་ལྟ་དེ་རེད། གང་ལྟར་གཙོ་ཆེ་ཤོས་ཁོ་རང་ཚོ་སྙིང་རྗེ། ད་དཔེ་ཁོ་རང་པད་ཤག་ཁོ་རང་པད་ཤག་ཁོ་རང་རང་གི་ད་ཅིག་དམིགས་ཡུལ་བཟུང་བྱས་ལས་ཀ་བྱེད་བསྡད་མི་ཞིག་ད་ནི་འོ་ད་ཅིག་གི་ག་རེ་ཟེར་དགོས་རེད། ད་ཅིག་བོད་བསྟན་པ་ཆབ་སྲིད་དེ་ནང་ནས་རི་བོ་དགེ་ལྡན་པའི་གི་བསྟན་པ་ལ་ཡ་ཤ་ཞེན་ཡོད་མཁན་ད། ང་ནི་གད་མོ་ཤོར་འདུག་དཀོན་མཆོག་གསུམ། ང་གྲྭ་པ་བྱས་མ་མྱོང་། ཆོས་ཀྱི་ཐོག་འདི་འདྲའི་གི་ཡ་མ་ཞུ་ཁ་སྐད་ཤེས་མཁན་མེད། མེད་དེ་ཡིན་ན་ཡང་མི་དེའི་བཟོ་རུ་སྐད་ཆ་བཤད་འདུག་དཀོན་མཆོག་གད་མོ་ཤོར་གི་འདུག་ཤོར་ར་པོ། རླུང་ལ་ཡང་ཕར་བཞག་གད་མོ་ཤོར་སྙིང་རྗེ་བ། ད་མི་འདི་ཚོའི་བཟོ་རུ་ད་དཔོན་པོ་ཆགས་འགྲོ་བ་རེད། དཔེར་ན་སྔས་མ་སྟོད་ལ་ཡ་ད་རྒྱ་མི་ལས་ཡ་མ་རེད་ཟེར་ནས་ད་ཡོད་རེད། ཤན་པ་ཞིག་ད་ང་ཚོ་ནི་དམར་རྒྱལ་རེད། ད་ཁོ་ཤན་པ་རིགས་འདུག་བ་ཟིག་རེད་བ། ཡ་བ་ཟིག་རེད་བ། ད་ཁོ་ཡ་བ་ཅིག་ད་རྒྱ་མི་གིས་དུས་རྒྱུན་དཔོན་པོ་བསྐོས་ཏེ་ད་མི་སྡུག་རིགས་ཡིན་ཟེར་ཡ་བསྐོས་གོ་ར། ད་ཁོ་དཔོན་པོ་བསྐོས་ར་ཡ། དཔོན་པོ་བསྐོས་ཏེ་ཁོས་ག་རེ་ལབ་ཡོད་རེད། ད་དུས་ངན་འདི་འདྲས་ཤར་ནི་བདག་ལ་དཔོན་པོ་བསྐོས་སོང་ལབ་ད། ད་གཅིག་པ་གཅིག་ཆགས། ད་དུས་ངན་འདི་འདྲས་ཤར་ད་བློ་བཟང་རྡོ་རྗེ་བཟོ་རུ་ད་ཁོ་ཚོ་མི་ཚོགས་གཙོ་བསྐོས་གོ། སོ་སོ་འགྲོ་སྟངས་སྡོད་སྟངས་གཅིག་ག་མ་ཤེས་པ། དཔེར་ན་ཁ་སང་སྔས་མ་ཅིག་གིས་ཅིག་ལབ་གི་འདུག་ཀོ་ཧྥི་ཞིག་ཌང་ཀིན་ཌོ་ནཊ་ལ་ཀོ་ཧྥི་ཉོས་ན་ཀོ་ཧྥི་དཔེ་ཨོ་ཌར་བཏང་ཤེས་ཀྱི་ཤེས་ལ་མ་ཤེས་ལ་མི་དེ་འདྲ་ཞིག་ཡོད་རེད། ད་ཚོགས་གཙོ་ཟེར་དེ་ད་གང་མིན་ཆ་ཁོ་ནི་མི་གཅིག་བྱས་ན་ནི་ཁོ་བེད་སྤྱོད་བཏང་དགོས་ཡོད། གཉིས་བྱས་ན་ནི་སྙིང་སྟོབས་མི་ཁོ་ར་ཡོད་ད་ཡོད་མ་རེད། ད་ཡིན་ན་ཁོ་རང་ཚོའི་གཅིག་གིས་གཅིག་ལས་མི་མཁས་དབང་དང་། དཔའ་བོ་དང་། སྐུ་ངོ་དང་། ད་ང་ཚོས་ཅིག་དཔེ་བརྗོད་པ། རང་གིས་རང་སྐྱག་སྐྱག་པས་རྐུབ་བཀྱག་ཟེར་དེ་ཆགས་ཀྱི་འདུག་དེ་འདུག་ངས་ནི་ད་སྤྱི་བཏང་གི་ད་བློ་བཟང་རྡོ་རྗེ་འདི་ཡག་པོ་འདི་རེད་ཟེར་ངས་ལབ་ཡས་ད་དེ་བས་ཀྱང་མེད། སྡུག་ཅག་རེད་ཟེར་ཏེ་གང་ཁོ་རས་ཀྱི་སྐད་ཆ་བཤད་པ་དེ་གས་དེ་ལ་ཡ་གཞི་བཞག་འོང་དུས་ཙམ་ནས་དངོས་གནས་མི་འདི་ལ་ཡག་ད་དངོས་གནས་ཁྱོད་ནི་དཔེ་ཆ་བཞག་ཡས་དང་ཅིག་བྱེད་ཡས་ཀྱི་རྩ་བ་ཉིད་ནས་དཔོན་པོ་ཟེར་དུས་མི་སུ་ཡིན་པའི་ཡ་ཅིག་དཔོན་པོ་ཅིག་ཚོགས་གཙོ་ཟེར་བསྐོས་ཡོང་དུས་ཁོ་ལས་སླ་པོ་མ་རེད། མི་ཚོགས་པ་ཅིག་གི་ད་ཅིག་ངོ་བོ་ཁྱེར་ཆོག་ཁོས་ལས་ཀ་བྱེད་དགོས་པ་རེད། དཔེར་ན་ང་ཚོ་དཔེ་ཡོད་རེད། བཞག་ན་ཞབས་རི་དང་འཇུས་ན་ལུང་ཐག་ཡོད་པ་ཞིག་དགོས་ཀྱི་རེད། རེད་རེད། དེ་ག་ག་ཡ་མེད་ཨོ་མ་ཨང་ཅིག་མེད་པ་ཅིག་ལ་ཡ་ཅིག་ཁྱེར་ཏེ་ནི་མི་གཞན་དག་གིས་བཤད་པ་བཤད་ཅིག་ཅིག་ཚུར་སྒྲུབ། ཨ་ནི་ཁོ་ཡང་བསྐྱར་ཕར་ཅིག་བཤད། ཁ་བརྡ་ཅིག་སྐད་ཆ་ཞིག་འདུག་དེ་གྱད་དེ་བཤད། ཁོ་རང་ཡང་སྙིང་རྗེ་ཚུར་རུག་རུག་རེད་ཕར་བཤད། ད་དེ་ངས་དངོས་གནས་མི་དེ་ལ་དཀོན་མཆོག་གསུམ་ད་སྙིང་རྗེ་གི་ཅིག་ཙམ་མི་ཞིག་ག་གེ་མི་འདུག་ད་དེ་ན་མི་འདི་བཟོ་རོགས་དེ་འདྲས་ཀྱི་སྐྱབས་མགོན་རིན་པོ་ཆེ་ལ་ཡ་མཚན་སྨད་ཞུས་དུས་གད་མོ་ཤོར་རེད། དཀོན་མཆོག་གསུམ། དཔེར་ན་གཏམ་དཔེ་ཡོད་རེད། ཁོ་ཚོ་རང་གི་དཔེར་ན་ད་སྐྱབས་མགོན་རིན་པོ་ཆེ་ལ་ཡ་མཚན་སྨད་ཞུས་ཏེ་དཔེ་ཆ་བཤད་ན་ཉི་མ་ཉི་མ་ལ་ཡ་ད་དཔེ་ཉི་མ་ཚ་གི་འདུག་ད་དཔེ་བཤད་བྱས་ཉི་མ་ལ་ཡ་ངོ་རྒོལ་བྱས་བྱས་ཐ་ལ་པ་ར་ག་གནམ་ལ་ཤོར་བས་ན་ཐ་ལ་ཁོ་རེ་མགོ་ལ་བབས་ཡ་རེད། སོ་སོ་སྡུག་ཅག་བྱ་ཡ་རེད་མི་འདུག་སྐྱབས་མགོན་རིན་པོ་ཆེ་གི་མཚན་སྙན་གྲགས་དེ་ཁོ་རང་ཉི་མ་ཉི་མ་ཡ་རྒྱས་རུ་རྒྱས་རུ་འགྲོ་ཡ་མི་ཤེས་ས་ནས། ཁྱོད་ནི་དེ་ལ་ཡ་ང་ཚོ་དཔེ་གནོད་སྐྱོན་ཅིག་ཆགས་ཀྱི་མ་རེད། ཡིན་ན་ང་ཚོ་ད་བོད་མི་སོ་སོ་ཚོའི་སེམས་པ་དེ་བློ་ཕམ་སྐྱེ་གི་རེད་བ། རེད་དེ་སྐྱབས་མགོན་རིན་པོ་ཆེ་ལ་ཡ་ཁོ་རང་ཚོ་ག་རེ་ལབ་ཡིན་ན་ཁོ་རང་ཚོ་རང་དངོས་གནས་དྲང་གནས་ཅིག་གི་ད་བ་དམྱལ་བ་རྡོ་རྗེ་ཐིག་ནག་ལ་འགྲོ་ཡས་ཀྱི་ད་བི་ཟ་རུ་མ་སོང་ན་ཀོན་ཕོམ་ཆགས་ཀྱི་བ། ད་བི་ཟ་ཀོན་ཕོམ་རེད་ཁོང་ཚོ། རྡོ་རྗེ་ཐིག་ནག་ཡིན་དུས་དེ་ནས་གཞན་པའི་ཁོང་ཚོ་སྐད་ཆ་ཁ་ཤས་དཔེར་ན་ཁ་སང་སྔས་མ་ང་ཚོ་ཅིག་གཏམ་དཔེ་ཅིག་ཡོད་རེད། དཔེར་ན་ཆུ་ལ་རྒྱགས་པ་གཞུས་པ་ཡིན་ན་ཉ་ལ་ན་ཚ་བཏང་གི་མ་རེད་ཟེར་ཞིང་། དེ་ཚོ་གཅིག་པ་གཅིག་རྐྱང་རེད། དེ་ཚོ་ཁོ་རང་ཚོ་སྙིང་རྗེ་ད། ཁོ་རང་ཅིག་གདོན་གྱིས་གཟིར་ཙང་ཨ་ནི་སྐྱབས་མགོན་རིན་པོ་ཆེའི་མཛད་པ་འཕྲིན་ལས་ག་འདྲས་རྒྱས་པ་བྱུང་བ་ཡིན་ན་ཁོ་ད་སྡུག་པ་ཞིག་མཐོང་གི་ཡོད་མ་རེད། ད་ཁོ་རང་ཚོ་དེ་གདོན་གྱིས་གདོན་འདི་ད་གདོན་འདྲེ་དེ་ཁོག་པའི་ནང་འཛུལ་བསྡད་རོ། གདོན་འདྲེ་ཁོག་པའི་ནང་ལ་འཛུལ་ཡོང་དུས་ད་དེ་མི་ཤེས་མཐོང་ཡ་ཁོ་རང་ཡོད་མ་རེད།